ད་ལྟ་གཞིས་ལུས་མི་མང་གིས་སྔར་བཞིན་ངོ་རྒོལ་དང་། རྒྱ་ནག་གཞུང་གིས་བོད་པ་ཚོར་དྲག་གནོན་ཚབས་ཆེ་བྱེད་ཀྱི་ཡོད་པ་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་ཀིརྟི་བྱེས་པ་གྲྭ་ཚང་གི་གསར་འགོད་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་། 2008ཀྱི་ལས་འགུལ་ལ་ཞུགས་མཁན་བླ་བྲང་གྲྭ་བ་འཇམ་དབྱངས་སྦྱིན་པ་ལགས། གཞན་ཡང་བོད་ཀྱི་བང་ཆེན་ཚགས་པར་གྱི་རྩོམ་སྒྲིག་ལས་རོགས་ཆོས་ཉིད་འོད་ཟེར་ལགས་བཅས་མཉམ་ཞུགས་བྱེད་ཀྱི་ཡོད། ད་ཅི་གོང་དུ་གསར་འགྱུར་ནང་ཐོན་པ་ལྟར། ཅིག་ཕྱི་ཟླ་3པའི་ཚེས་16གི་ཉིན་མོ་དེ་ནས་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པ་དང་དེ་ནས་ས་གནས་ཡུལ་མི་མང་བཅས་ལ་དྲག་གནོན་བྱེད་རྒྱུ་གི་གནས་ཚུལ་དེ་ཉིན་རེ་བཞིན་དུ་ཚབས་ཇེ་ཆེ་དང་ཇེ་ཆེ་འགྲོ་བཞིན་པའི་གནས་ཚུལ་མང་པོ་ཞིག་ཐོན་དང་ཐོན་བཞིན་པ་རེད། དེ་ནས་སྐུ་ཞབས་བློ་བཟང་ཡེ་ཤེས་ལགས། ད་ཕྱི་ཟླ་4པའི་དེ་རིང་ཚེས་13གི་ཉིན་མོ་འདི་ཀིརྟི་རིན་པོ་ཆེ་གིས་རྒྱ་ནག་གཞུང་དང་དེ་ནས་སི་ཁྲོན་ཞིང་ཆེན། རྔ་བ་བོད་རིགས་རང་སྐྱོང་ཁུལ། རྔ་བ་རྫོང་བཅས་ཀྱི་འབྲེལ་ཡོད་འགོ་ཁྲིད་རྣམ་པ་ཚོ་ཐུན་མོང་གི་གསུང་འཕྲིན་ཅིག་གནང་འདུག་ད་ག་ནང་བཞིན་གྱི་ཡང་ད་ལྟ་གསར་དུ་གནས་ཚུལ་ཐོན་པ་ལྟར་ན། ཀིརྟི་རིན་པོ་ཆེ་གིས་ཀྱི་རྔ་བའི་སེར་སྐྱ་མི་མང་ལ་ཡང་ཅིག་གསུང་འཕྲིན་ཅིག་གནང་ཡོད་པ་རེད་ཟེར་དེ་འདྲ་གསར་འགྱུར་ནང་ཐོན་སོང་། དང་པོ་དེ་ཅིག་རིན་པོ་ཆེ་གིས་ཅིག་རྒྱ་ནག་གཞུང་གི་འབྲེལ་ཡོད་འགོ་ཁྲིད་ཚོ་གནང་བའི་གསུང་འཕྲིན་དང་། དེ་ནས་ས་གནས་མི་མང་གནང་བའི་གསུང་འཕྲིན་གྱི་ད་དོན་དག་གཙོ་བོ་སྙིང་དོན་དེ་ག་རེ་རེད་སྐུ་ཞབས། ལགས་སོ། ད་དེའི་གསུང་འཕྲིན་ནང་དོན་དེ་ད་ནི་ཞོགས་ཀ་ད་ལྟ་རྒྱ་ནག་ད་དབུས་གཞུང་དང་ད་ག་ནང་བཞིན་ལྷག་པར་དུ་སི་ཁྲོན་ཞིང་ཆེན་དེ་གའི་ནི་རྔ་བོད་རིགས་རང་སྐྱོང་ཁུལ་ད་ག་ནང་བཞིན་གྱི་ད་ལྟ་རྔ་བ་རྫོང་གི་ད་ཆེས་མཐོའི་དཔོན་རིགས་དེ་ཚོ་ད་ཛ་དྲག་གི་འབོད་སྐུལ་བྱས་པ་གི་གསུང་འཕྲིན་ཅིག་གནང་དུས། དེའི་ནང་ལོགས་ལ་ད་ལམ་དཔེ་ད་རྒྱ་ནག་དབུས་གཞུང་གི་ད་བཀའ་འབྲེལ་ཡིན་མིན་གང་ལྟར་ཡང་ད་རྔ་བ་ཀིརྟི་དགོན་པ་དང་དེ་གི་དགོན་གྲོང་གི་ཨ་ནི་མི་མང་ཡོངས་རྫོགས་ལ་ཧ་ལས་པའི་གི་སྡུག་སོགས་མནར་གཅོད་ཅང་ད་ག་ནང་བཞིན་གྱི་ཅིག་འཛིན་བཟུང་བྱས་ཡ་ལ་སོགས་པའི་ཧ་ལས་པའི་གི་སྡུག་སྦྱོང་མནར་གཅོད་ཅིག་བཏང་གི་འདུག་དེ་འདྲ་ཡོད་དུས་ན་དེའི་སྐོར་ལ་ཡིན་ཚུལ་རིན་པོ་ཆེའི་ངོས་ནས་ན་ཧ་ལས་པའི་ཐུགས་འཚབ་ཆེན་པོ་ཡོད། དེ་འདྲ་ཡིན་དང་དེ་འདྲའི་གི་རིགས་དེ་འཕྲལ་དུ་ནི་མཚམས་འཇོག་བྱུང་ཡ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ཨ་ནི་དྲག་པོ་རང་གི་ཨ་ནི་མཐའ་མའི་གནད་དོན་དེ་སྲུང་སེལ་བྱེད་ཡ་གི་ཐབས་ལམ་ནི་དེ་ལས་ལྡོག་གི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་པ་རེད། དེ་འདྲ་ཡིན་དང་དེ་གི་འདྲའི་གི་གནས་ཚུལ་དེ་རྒྱ་ནག་དབུས་གཞུང་གི་ངོས་ནས་འཕྲལ་མར་མཚམས་འཇོག་ཡོང་ཡིན་རེ་བ་ཡོད་ཅེས་ནས་ཨ་ནི་འབོད་སྐུལ་གྱི་ཅིག་རེད། ཨ་ནི་ད་ལྟ་གསུང་འཕྲིན་གཞན་པ་དེ་ད་ལྟ་ད་རྔ་བ་མི་མང་ལ་གནང་བཞག་གི་གཙོ་བོ་རྔ་བ་རང་སྐྱོང་ཁུལ་རྔ་བའི་མི་མང་དེའི་ནང་ནས་རྔ་བ་རྫོང་མི་ད་དགོན་གྲོང་མི་མང་ལ་གནང་བཞག་པ་གི་གསུང་འཕྲིན་ཅིག་ཆགས་ཀྱི་འདུག་དེའི་ནང་ལོགས་ལ་ཡིན་ན་ད་རྣམ་པ་ཚོ་གི་ད་འདིའི་གི་བརྒྱུད་རིམ་དེའི་ཁྲོད་ད་དཔེ་ད་དཀའ་སྡུག་ཚད་མེད་མྱོང་གི་ཡོད་པ་དང་། མི་ཁ་མང་པོ་ཞིག་གི་ཚེ་སྲོག་ཤོར་གི་ཡོད་པ། ད་ག་ནང་བཞིན་གི་རྨས་སྐྱོན་དང་ཨ་ནི་བརྡབ་གསིག་ཤུགས་ཆེན་པོ་ཐེབས་ཀྱི་ཡོད་པ་དེ་ལ་བློ་འཚབ་ཡོད། དེ་འདྲ་ཡིན་དང་ཁོང་གི་འདི་ནས་ཡིན་ན་བསྔོ་བ་སྨོན་ལམ་དང་ད་ག་ནང་བཞིན་རྒྱ་ནག་གི་དབུས་ས་གི་ད་ལས་བྱེད་ཡོངས་རྫོགས་ལ་ཕར་རེ་བ་ཆེ་བ་གི་ནས་སྙན་ཞུ་དེ་འདྲ་བཏང་ཡོད། དེ་འདྲའི་རྣམ་པ་ཚོའི་ངོས་ནས་ཡིན་ན་ཅིག་ལས་འགུལ་ག་དུས་ཡིན་ན་ནི་ཚད་མེད་ཞི་བའི་རྒྱ་ལས་མ་འདའ་བའི་ལས་འགུལ་སྤེལ་དགོས་པའི་གལ་ཆེན། ལས་འགུལ་ག་རེ་བྱས་པ་ཡིན་ན་ཚད་མེད་ཞི་བའི་རྒྱ་ལས་མ་འདའ་བ་ཅིག་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་གི་ད་ནས་བཟུང་བར་གྱི་ཅིག་གི་རྒྱ་ནག་གི་དྲག་པོའི་དམག་དཔུང་དང་ཨ་ནི་གདོང་ཐུག་གི་མི་གསོད་ཁྲག་སྦྱོར་གི་ད་ཚབས་ཆེའི་གནད་དོན་མི་ཡོང་བ་གི་ཆེད་དུ་རྣམ་པ་ཚོའི་ངོས་ནས་ཅི་མ་ཐུབ་པ་ལྟ་བུའི་གནས་སྟངས་ཅིག་ཡོད་པ་རེད། དེ་ཡིན་ན་ལས་ད་ལྟ་བཟོད་བསྲན་དང་གུ་ཡངས་ཕུགས་རྒྱང་རིང་པོའི་སྒོ་ནས་ད་ནི་སྡུག་རུས་བརྒྱབ་ནས་ད་ཅིག་གནས་ཚུལ་དེ་ཅིག་ཞི་འཇམ་ཡོང་ཡག་གི་ཆེད་དུ་མི་མང་གི་ངོས་ནས་ཡང་ཐབས་ལམ་ཡོད་གི་རྩ་སྒྲིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་གསུང་འཕྲིན་ཕྱི་མ་དེ་ནང་དུས་སུ་གོ་བྱ་ལའང་། ལགས་སོ། ད་ད་ག་ནང་བཞིན་ཅིག་ད་འདས་པའི་ཉི་མ་ཁ་ཤས་ཀྱི་ཅིག་གི་ནང་ཅིག་གསར་འགྱུར་ནང་ཐོན་པའི་གནས་ཚུལ་དེ་ལ་བསྟན་པ་ཡིན་ན་ཅིག་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་ཉེན་རྟོག་པ་དེ་ཚོ་ཡང་རྔ་བ་ཀིརྟི་དགོན་པ་གི་མཐའ་སྐོར་རེ་ཅིག་དགོན་པའི་ནང་གི་གྲྭ་མང་ཕྱི་ཚོ་མ་ཐར་བ་བྱས། དེ་ནས་ཕྱི་ཚོ་གི་མི་མང་དེ་ཚོ་དཔེ་དེ་ཅིག་དགོན་པའི་ནང་མ་ཐར་བ་དེ་འདྲ་བྱས་ནས་དཀའ་ངལ་འཕྲད་ལས། ད་ད་ལྟ་ཅིག་ཀིརྟི་དགོན་པའི་གྲྭ་མང་ཟ་རྒྱུ་ཆད་འགྲོ་བའི་དེ་འདྲ་ཉེན་ཁ་འདུག་ཟེར་དེ་འདྲ་གནས་ཚུལ་མང་པོ་ཅིག་ཐོན་གི་འདུག་དངོས་གནས་གནས་ཚུལ་དེ་ཚོ་ཅིག་བདེན་པ་ཡིན་ན་མིན་ད། གལ་ཏེ་བདེན་པ་ཡིན་པ་ར་ཅིག་ཡིན་ན་ཅིག་ད་ཀིརྟི་དགོན་པ་ཆགས་ལྟ་བུ་ནས་ད་ལྟ་བར་དུ་ལོ་རྒྱུས་ནང་ཅིག་གྲྭ་མང་ཟ་རྒྱུ་ཆད་གི་ཡོད་པའི་འདི་འདྲ་གི་གནས་ཚུལ་བྱུང་མྱོང་ཡོད་རེད། ད་ལགས་སོ། ད་ག་རང་རེད། ད་དེ་གི་གནས་ཚུལ་ད་ཁ་རྩང་སྤྱི་ཟླ་3པའི་ཚེས་པ་16གི་ཉིན་མོ་དེ་ལ་ད་ལྟ་རྒྱལ་གཅེས་དཔའ་བོ་བཀྲ་ཕུན་ཚོགས་ལགས་ཀྱིས་ཨ་ནི་རང་ལུས་མེར་སྲེག་བཏང་ནས་ད་བོད་གངས་ཅན་པའི་དེ་བདེ་སྡུག་དང་ཨ་ནི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་ལུས་མེར་སྲེག་བཏང་ཡག་གི་ད་གཟི་བརྗིད་ཆེན་པོ་གི་ལས་འགུལ་ཅིག་བྱུང་བ་རེད། ད་ཉི་མ་དེ་ནས་བཟུང་བ་ཅིག་ཅིག་གི་ད་དེ་སྔོན་མ་ནས་ཅིག་ཅིག་རྒྱ་ནག་གི་དམ་དྲག་ད་ཤུགས་ཆེན་ཡོད་མུས་རེད། དེ་ལས་ན་ད་དེ་ཉི་མ་འདི་བཟུང་ཅིག་དམ་དྲག་ཇེ་ཤུགས་དེ་དཔེ་ཤུགས་ཆེ་རུ་དང་། ལྷག་པར་དུ་ཅིག་ད་ལྟ་སྤྱི་ཟླ་3པའི་ཚེས་པ་18ནས་འགོ་ཚུགས་ཤིང་ད་ལྟ་དགོན་པའི་ལུང་གི་ཕྱི་ནང་གི་ཤར་ཡོངས་རྫོགས་དེ་ནི་དམག་མིས་བསྐོར། ད་ག་ནང་བཞིན་གི་ད་ལྷོ་ནུབ་ཀྱི་སྒོ་ཚོ་སྒོ་ཆེན་ཡོད་པ་ད་ག་ནང་བཞིན་དེ་ཚོ་ཆ་ཚང་སྒོ་ཆ་བརྒྱབ་ནས་དཔེ་དེ་གཟའ་ཆ་བརྒྱབ་ནས་དམག་མིས་གྲོང་གྲོང་བྱས་བྱས། ད་ཁོ་རང་ཚོ་ཡར་འགྲོ་མར་འགྲོ་བྱེད་དགོས་ན་ལས་གླང་མདོ་ལམ་ཁ་གཅིག་མ་གཏོགས་བེད་སྤྱོད་བྱེད་མི་དགོས་པའི་གི་དེ་འདྲའི་གི་གནས་སྟངས་ཅིག་བཟོས་པ་རེད། ད་དེ་འདྲའི་བཟོས་ནས་དེ་རིང་བར་དུ་ཉི་མ་24ཕྱིན་23ཙམ་ཕྱིན་པ་རེད། ད་ག་ནང་བཞིན་གི་ ད་ཉིན་ལོ་ད་ལྟ་ཉི་མ་ད་གའི་དེའི་རིང་ཁ་ལ་ཡིན་ན་དགོན་པའི་ཆོས་ལུགས་ཀྱི་བྱེད་སྒོ་ད་ལྟ་རྒྱུན་གྱི་བསླབ་པ་སློབ་གཉེར་གྱི་ནང་ཕྱོགས་གཅིག་ག་བྱེད་མ་ཐུབ་ཡ་གི་ད་ཐབས་སྐྱོ་བའི་གནས་ཚུལ་ཅིག་བྱུང་བ་རེད། ད་དེ་འདྲའི་བྱེད་དུས་ན་ད་ལྟ་ཁྱོད་རང་གི་ད་ལྟ་དངོས་སུ་བཀའ་འདྲི་གནང་ཡ་དེ་ཞི་ལགས་ཀྱི་སྐོར་དེ་རེད། ད་རྒྱུན་གྱི་གྲྭ་པ་དེ་ཚོ་ད་ང་རང་དེའི་ནང་ལ་བསྡད་པའི་གི་ཉམས་མྱོང་གི་ཐོག་ནས་ཞུ་དུས་ན། ད་དགེ་འདུན་པ་ཚོ་རྒྱུན་དུ་ཨ་ནི་ཟབ་ཆོས་དང་ཞི་ལག་དེ་འདྲའི་མང་པོ་ཉར་ཡ་གི་ལུགས་སྲོལ་ཡོད་མ་རེད། ད་དེ་དགེ་འདུན་པ་ཅིག་ལ་རྒྱུན་དུ་ཅིག་འཚོ་བ་ག་རེ་ཡིན་ན་ཅིག་ཉུང་ཉུང་ཅིག་དེ་ང་སྔོན་འཇུག་གི་ཆོག་ཤེས་ཡ་བྱེད་དགོས་ཡ་རེད་ཟེར་ཡ་དེ་སྐད་ཆ་ཅིག་རེད། དེ་ལས་ཡང་ཕྱོགས་གཅིག་ནས་གྲྭ་པ་དེ་ཚོ་ཏོག་ཙམ་ཅིག་ཞི་ལག་ཡིན་ན་གསར་བ་ཅིག་རག་ཡ་གི་ཐབས་ཤེས་ཅིག་ད་སྐུ་ཡོན་ཏོག་ཙམ་རག་པ་དེ་གི་ད་རྫོང་དང་འདབས་འབྲེལ་དེ་ཡོད་ཚོ་ལམ་སང་ལམ་སང་མི་གེ་ནས་ཅིག་གསར་བ་ཅིག་ཡ་ཉོས། ཨ་ནི་དེ་གི་ཅིག་ད་ཧ་ལམ་དུས་ག་ཚོད་རིང་ནས་ལས་བདུན་ཕྲག་གཅིག་གི་ནང་ལ་འདོན་ཡ་གི་དེ་འདྲའི་གི་མ་གཏོགས་ཤུགས་ཆེན་པོ་ཞི་ལག་ཅིག་གྲ་སྒྲིག་བྱེད་ཡ་གི་ལུགས་སྲོལ་དེ་ཡོད་མ་རེད། དེ་འདྲ་ཡིན་ད་ད་ནི་ཉི་མ་70་ཉི་མ་20་ནང་ཕྱིན་ཡོང་དུས་ན་ད་ཞི་ལག་གི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་གི་ཡོད་རེད། ད་དཀའ་ངལ་འཕྲད་ཡོང་དུས་དང་པོ་དེ་ལ་ནི་ད་མི་མང་གི་ངོས་ནས་ད་སྔ་བ་མི་མང་གི་ངོས་ནས་ད་དགོན་པ་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཅིག་ད་སྐྱིད་སྡུག་མཉམ་མྱོང་མཚོན་པའི་ཆེད་དུ་ད་ཞི་ལག་དེ་ཚོ་ཡ་དགོན་པ་གཞུང་བརྒྱུད་ནས་ཅིག་ཕུལ་ཡ་གི་ལམ་ཁ་འདྲ་ཏོག་རག་བྱ། དེ་ནས་ཡ་དགོན་པ་གཞུང་ལ་ཕུལ། དགོན་པ་གཞུང་གིས་ཨ་ནི་ད་དཀའ་ངལ་ཆེ་ས་དེ་ཚོ་མར་འགྲེམས་སྐོར་བྱེད་ཡ་གི་གནས་ཚུལ་ཚོ་དང་པོ་བྱུང་བ་རེད། ད་ཡིན་ནའང་ཁ་སང་ཉི་མ་ཁ་ཤས་ཀྱི་གོང་གི་གནས་ཚུལ་གོ་ཡ་བྱེད་དུས་དེ་གི་ལམ་ཁ་དེ་རྒྱ་ནག་གིས་བཀག་བྱས། ད་ལྟ་དགོན་པའི་ནང་ལོགས་ལ་ཞི་ལག་ཕུལ་ཡ་ཕར་ཅིག་དགོན་པའི་མཐའ་ཐུབ་པ་ཡིན་ན་མི་མང་རྩ་ནས་བཅར་མ་ཐུབ་པའི་གི་གནས་ཚུལ་ཚོ་བཟོས་ཡོང་དུས་ན། ད་ད་ལྟའི་གནས་སྐབས་དགེ་འདུན་པ་དེ་ཚོ་གི་ཞི་ལག་དེ་ཐབས་ཤེས་བྱེད་མ་ཐུབ་པ་ཞིག་དང་ཐབས་ཤེས་བྱེད་ག་རེ་བྱེད་དགོས་ཡ་གི་ཅིག་ལམ་ཁ་ཡོངས་རྫོགས་དེ་བཀག་བསྡད་པ། ད་ཞི་ལག་ད་ལྟ་གོང་དུ་ཞུས་པ་གཞིར་བཟུང་གི་ཞི་ལག་བྱེད་ཡ་དེ་ཕར་ཞོག་དེ་ད་དགོན་པའི་མཐའ་འཁོར་ན་ཡོད་བསྡད་པའི་གི་ཨ་ནི་སློབ་ཕྲུག་དེ་ཚོ་ཡིན་ན་དེ་མར་རྫོང་གི་ནང་ནས་བསྡད་དགོས་ཡ་མ་གཏོགས་ཡར་གྲོང་པའི་ནང་ལ་ཡོང་ཆོག་གི་མེད་པ་གི་དེ་འདྲའི་མི་མང་དང་དགོན་པའི་བར་ལ་དམ་དྲག་ཤུགས་ཆེན་པོ་བྱས་ཡོང་དུས་ན། ད་ད་ལྟ་དངོས་ཡོད་གནས་ཚུལ་གི་ཆ་ལ་དགེ་འདུན་པ་དེ་ཚོ་ཞི་ལག་གི་ཕྱོགས་ལ་ཡིན་ན་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་ལྟ་ད་ག་ནང་བཞིན་ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ད་ཀིརྟི་དགོན་པ་གཅིག་པོ་མ་རེད། རྔ་བ་ད་ལྟ་རྔ་བ་ཟེར་ཡ་ཡོད་མ་རེད། བོད་ཁམས་ཡོངས་ཀྱི་ད་དགོན་པ་ཅིག་སུ་གཅིག་གི་ལོ་རྒྱུས་ཀྱི་ནང་ལོགས་ལ་ལྟ་བ་ཡིན་ན་དགོན་པ་ནང་ལོགས་ལ་ཞི་ལག་གི་མ་འདང་དཀའ་ངལ་ཅིག་བྱུང་ནས་མི་གི་བྱུང་ཡ་དེ་ཧ་ལམ་དངོས་གནས་ཐེངས་དང་པོ་རུ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ལགས་སོ། དེ་ནས་ད་ལྟ་ཡང་གསར་འགྱུར་དེ་འདྲ་མང་པོ་ཅིག་གི་ནང་ད་གང་མགྱོགས་མགྱོགས་གཅིག་བཏང་ན་སྲིད་ཇུས་དེ་ལག་ལེན་བསྟར་ཚར་ཡོད་རྒྱུ། གཅིག་བཏང་ན་མགྱོགས་པོ་བསྟར་འགྲོ་ཡོད་འགྲོ། ཀིརྟི་དགོན་པའི་གྲྭ་བ་ལོ་ན་18་ནས་40་ཐམ་པ་ཡན་དུ་དེ་ས་གནས་གཞན་པ་ཅིག་ག་ཅིག་སློབ་གསོ་འགྲོ་དགོས་གི་རེད་ཟེར་དེ་འདྲ་གཞུང་གིས་ཁྱབ་བསྒྲགས་བྱས་སོང་ཟེར་དེ་འདྲ་གསར་འགྱུར་དེ་འདྲ་མང་པོ་ཅིག་ཐོན་སོང་། སྲིད་ཇུས་དེ་ད་སྔ་ཅིག་ལག་ལེན་བསྟར་ཡོད་ན་མེད་ན། གལ་ཏེ་བསྟར་ཡོད་པ་ཡིན་ན་ལོ་18་ནས་40་བར་གྱི་གྲྭ་བ་དེ་ཚོ་སློབ་སྦྱོང་བ་ས་གནས་ག་འདྲ་འདྲ་ཅིག་ཁྲིད་ཡོད་མེད་དང་། དེ་ནས་སློབ་སྦྱོང་ད་སློབ་སྦྱོང་གི་བྱེད་ཡག་གི་དེ་སློབ་གཞི་དེ་ག་རེ་ག་རེ་ཡིན་ན། ལགས་རེད། ད་དེ་གི་གནས་སྟངས་དེ་སྤྱིར་བཏང་ད་ལྟ་གོང་དུ་ཞུས་པ་གཞིར་བཟུང་གི་དམ་དྲག་དེ་ཤུགས་ཆེན་པོ་བྱས། ད་ག་ནང་བཞིན་ད་ལྟ་དགོན་པའི་མཐའ་འཁོར་ལྟ་བུ་གི་ད་ནང་ལོགས་ད་ཨ་ཅང་ཅང་དེ་ལས་དེ་ཕྱི་ལོགས་གི་ད་ལྟ་ད་འཁོར་ཁང་ཡིན་པ་ཡིན་ན་ད་ལྟ་སྒོ་ད་དཔེ་ད་འཛེར་མ་བརྒྱབ་བྱས་ད་སྒོ་ཕྱེ་ཐུབ་བྱས་མི་མང་དེ་ཚོ་སྐོར་ར་ལམ་ལ་འགྲོ་མི་ཐུབ་པ་བཟོ་བཞག་ཡོད་རེད། ད་ག་ནང་བཞིན་གི་ད་མོ་ཊ་རྫི་ག་རྫིག་ཚད་མེ་མདའ་རྫི་ག་རྫིག་ཚད་ཁུར་བྱས་ད་ཆུ་ཚོད་24་རིང་གི་ལ་ཨ་ནི་ཕྱི་ལོགས་ནས་སྲུང་ཡ། ད་ག་ནང་བཞིན་གི་དགོན་པའི་གླིང་བར་ལ་ཡིན་ན་ཉིན་མཚན་ལྟོས་མེད་གི་དམག་མི་དེ་ཚོ་ཤུགས་ཆེན་པོ་ཉུག་ད་ག་ནང་བཞིན་དགེ་འདུན་པ་དེ་ཚོ་ཆུ་བོ་བེད་གཟུགས་བྱས་ནས་སོ་སོའི་ཤག་ལ་ཡིན་ནས་བསྡད་མ་ཆོག་ག་བཟོ་དེ་འདྲའི་གི་གནས་སྟངས་བྱུང་ཤག་ད་ག་ནང་བཞིན་གི་བརྒྱུད་རིམ་དེའི་ཁྲོད་ནས་ཡིན་ན་ད་དམག་མི་དེ་ཚོས་ཨ་ནི་སྦྱོང་བརྡར་སྤྲད་ཤོག་གི་ཁྱི་དེ་ཚོ་ཁྲིད་ནས་གླིང་བར་ལ་ཉུག་བསྡད་པ། ད་དེའི་སྐབས་དུ་དེ་ལ་གལ་སྲིད་དགེ་འདུན་པ་གཅིག་དང་ཨ་ནི་པུ་ལི་སི་གདོང་ཐུག་བྱུང་པ་ཡིན་ན་ནི་ཨ་ནི་དཔེ་དེ་གཅར་རྡུང་ཇེ་ཆུང་དེ་འདྲའི་གི་གནས་སྟངས་ཛ་དྲག་དངོས་གནས་དྲང་གནས་གི་ད་ཉིན་མཚན་འཆོར་དཀའ་བའི་གནས་སྟངས་ཅིག་གི་འོག་ལ་གནས་བསྡད་པའི་དུས་སུ་རེད། དེ་འདྲ་ཡིན་དུས་ན་ད་ལྟ་བར་དུ་ཅིག་གནས་སྟངས་ཞི་འཇམ་འདྲ་བོ་བྱུང་བསྡད་པ་ད་ཅིག་དངོས་གནས་དྲང་གནས་གི་རྒྱ་མིས་ཁོ་རང་ཚོའི་གི་མེ་མདའ་དང་ཨ་ནི་དམག་མི་གཏོང་ཡ་དེ་གི་ཅིག་ཕར་ནང་ཕར་ཕྱོགས་གི་ད་དགེ་འདུན་པ་ཚོ་ཟེར་ཡ་མི་འདུག་མི་མང་ཚོ་ཅིག་བཤད་ནས་བསྡད་ཡོད་པ་རེད་ཟེར་ན་དེ་འདྲའི་མ་རེད། ཡིན་པ་ཡིན་ནའང་དགོན་པའི་གཞུང་ལམ་ལས་སྣེ་དང་དེ་ཚོ་གི་ཐབས་ཤེས་ཡོད་གི་རྩ་སྒྲིག་བྱས་བྱས་ད་ཏོག་ཙམ་གཟིགས་ཧྲན་ཅིག་བཟོ་ཧྲན་འདྲ་བོ་གནང་བ་ཡིན་ན་ལམ་སང་གནས་ཚུལ་ཞི་འཇགས་ཡོང་གི་རེད་ཟེར་ཏེ་ད་རེ་བ་ཅིག་བཟུང་ས་ཟིག་བརྒྱབ་ནས་ད་ཅིག་ཞི་འཇགས་འདྲ་བོ་གང་ལ་གང་འཚམ་བྱས་བྱས་ད་སྡུག་རུས་འདྲ་བོ་བརྒྱབ་ནས་བསྡད་ཐུབ་ཡ་གི་གནས་ཚུལ་དུས་སུ་བྱུང་ཤག་ཨ་ནི་ད་ལྟ་ཁྱོད་རང་གི་བཀའ་འདྲི་གནང་ཡ་དེ་དེ་ཡིན་རེད། ད་ལོ་18་ནས་40་བར་དུ་ད་ས་གནས་གཞན་པ་ཅིག་ག་སློབ་སྦྱོང་ལ་ཁྲིད་གི་རེད་ཟེར་ནས་དེ་ད་ཉི་མ་ཁ་ཤས་ཀྱི་གོང་ནས་སྐད་ཆ་ཅིག་བྱུང་བྱས། ད་རེས་ཀྱི་12་ཉི་མ་དེ་ལ་དངོས་སུ་ད་ལྟ་གི་ཁོས་བཤད་བསྡད་ཡ་དེ་ལག་ལེན་བསྟར་ཡ་རེད་ཟེར་ནས་ད་མི་མང་དང་དེ་ནང་ཡོངས་ཁྱབ་འདྲ་བོ་ཕྱིན་ཤག་དེ་འདྲ་ཡིན་དུས་ད་ཁ་སང་ཚེས་པ་12་གི་ཞོགས་ཀ་ནས་ད་མི་མང་དེ་ནང་ནས་ལ་ཨ་ནི་མོ་རྒན་འཁོགས་དེ་ཚོ་ཤུགས་ཆེན་པོ་རེད་ཟེར་གི་འདུག་མང་ཆེ་བ་དེ་འདྲ་རེད་ཟེར་གི་འདུག་ད་དེ་ཚོ་མི་གི་དགོན་པའི་གི་ཡར་ཡོང་ས་གི་གླིང་མདོ་གི་ལམ་ཆེན་གཅིག་པོ་མ་གཏོགས་དེང་སང་འགྲོ་ས། ད་ཁོ་རང་ཚོ་ལས་གཞན་པ་བེད་སྤྱོད་བཏང་གི་ཡོད་མ་རེད། དེ་གི་དེ་ནང་ལ་ཕེབས་བྱས་ཏེ་གླིང་གི་མདོ་དེ་ཤུགས་ཆེན་པོ་བཀག་ནས་ཡིན་ན། དེ་དུས་ན་ད་ཉིན་གུང་རྒྱ་མིའི་ཆུ་ཚོད་ད་བོད་ནང་གི་ཆུ་ཚོད་12་དུ་བ་ཅིག་ལ། ད་འགྲུལ་སྐྱེལ་རླངས་འཁོར་ད་ལྟ་ད་བ་སི་ཆེ་དེ་མ་ཡིན་པ་ཨ་ནི་ད་ཆུང་ཆུང་དེ་མ་ཡིན་པ་དེ་འདྲའི་ཌྲོན་ཅིག་སླེབས། མོ་ཊ་40ཅིག་སླེབས་སོང་ཟེར་གི་འདུག་ད་དེ་དམག་མི་དང་མཉམ་དུ་བྱས་ཀྱི་ད་དགོན་པའི་ནང་འགྲོ་རྩིས་བྱེད་དུས་ད་མི་མང་གིས་ད་ལམ་ཁ་དེ་ཡོངས་སུ་བཀག་ནས་ད་པུས་མོ་ས་བཙུགས་ལག་པ་ཐལ་མོ་སྦྱར་ནས་ཁུ་ཅིག་དགོན་པ་དེ་མ་གཏོར་རོགས་གནང་རོགས་བྱེད་ཟེར། གྲྭ་བ་དེ་ཚོ་ད་རྒྱུན་ལྡན་གི་ཅིག་འདུག་བཅུག་རོགས་བྱེད་ཟེར་ནས་ད་དངོས་ནས་ད་ཤུགས་ཆེན་པོ་བྱེད་ཀྱི་ད་ཁོ་ཚོ་ག་ཚད་ཤར་གཏོང་བྱས་ན་རེད། ད་ལྟ་སྦྱོང་བརྡར་གྲོང་ཁྱེར་གི་ཨ་ནི་ཆུ་དེ་ཚོ་བཏང་ནས་མེ་སོ་རྒྱབ་ཅིག་ཡ་དུས་སམ་བྱེད་ཤ་ཟེར་ད་དེ་འདྲའི་ག་རེ་བྱས་ནས་ཡིན་ལས་མི་མང་དེ་ཚོ་ཁྱོན་ནས་ལག་པ་བསྡམས་ནས་དངོས་ནས་པུས་མོ་ས་བཙུགས་ནས་ཨ་ནི་ད་ཕྱིར་འཐེན་འདྲ་བོ་ཁྱོན་ནས་གནང་ཡོད་མ་རེད། ད་དེ་མཐའ་མ་དེ་ལ་ད་མེ་མདའ་བེད་སྤྱོད་བཏང་ཡ་མ་གཏོགས་གཞན་པ་ཕལ་ཆེར་ལྷག་མེད་པའི་གནས་སྟངས་ཟེར་ཆོག་ཡོང་དུས་ད་དགོན་པའི་གི་ད་ལྟ་འགན་འཛིན་གི་བླ་མ་དང་དེ་ཚོ་མར་ཕེབས་ནས་ད་ཁྱེད་རང་ཚོས་དུས་སུ་མ་གནང་རོགས་ཆོག་ཏོག་ཙམ་ཨ་ནི་ཕྱིར་འཐེན་འདྲ་བོ་གནང་རོགས་བྱེད་ཟེར་དེ་འདྲ་མ་བྱས་པ་ཡིན་པ་ཡིན་ན་ཡང་ང་ཚོ་མི་ཅིག་མི་ཤི་ཁྲག་སྦྱོར་གི་ ལགས་སོ། སྐུ་ཞབས་ཁྱེད་དེ་རིང་མདོར་བསྡུས་ཅིག་གསུངས་ན་མ་གཏོགས་ཀྱི་རིང་དྲགས་གི་འདུག་ཅིག་མདོར་བསྡུས་ཅིག་གསུང་ཐུབ་ཡིན་པ་འབོད་སྐུལ་ཞུ་རྒྱུ་ཡིན། ལགས་སོ། ལགས་སོ། ད་ནི་གནས་སྐབས་རིང་དེ་ད་ཁོ་ཚོ་མ་གི་ཁྲོམ་གི་བཞི་མདོ་དེ་ལ་ཕྱིར་འཐེན་བྱས་ནས་བཞུགས་ཤག་ད་ནི་ད་མི་མང་དེ་ཚོ་སྐབས་དེ་རྨས་སྐྱོན་བྱུང་ནས་ད་མོ་གཉིས་གྲོངས་པ་རེད་ཟེར་ནས་ད་ལྟ་གནས་ཚུལ་འབྱོར་གི་འདུག་དེ་ཡིན་ནའང་ད་མོ་གཉིས་དེ་ལོ་ག་ཚོད་ཡིན་པ་དང་ས་ཆ་ག་རེ་ཡིན་པ་དེ་གི་གནས་སྟངས་དེ་གསལ་བོ་གོ་མ་སོང་། ད་མོ་དེ་ཚོ་ད་ལྷག་མ་དེ་ཚོ་ཡིན་ན་མདང་གི་མཚན་དེ་ད་ནང་ཞོགས་ཀ་ཡིན་ན་མ་གི་ཉལ་བསྡད་པའི་གནས་ཚུལ་དུས་སུ་བྱུང་ཤག་ལགས། ལགས་སོ། ད་བྱས་ན་ད་སྔ་ཚུན་ཆད་ལ་ཅིག་གྲྭ་མང་ཅིག་ས་ཆ་གཞན་པ་སློབ་སྦྱོང་ལ་དེ་འདྲ་ཁྲིད་ཡོད་ས་མ་རེད། དེ་འདྲ་ད་2009གི་ལོ་ཡང་ད་ང་ཀིརྟི་དགོན་པའི་གྲྭ་བ་གྲྭ་སྦས་ཟེར་མཁན་ཅིག་གི་སོ་སོ་གི་རང་ལུས་མེར་སྲེག་བཏང་ནས་ད་ངོ་རྒོལ་བྱས་ཡོད་གནས་ཚུལ་ཐོན་ཡོད་རེད། ད་ལྟ་བར་དུ་ཁི་ཁ་འཆི་གསོན་ཅི་ཡིན་འདྲ་གནས་ཚུལ་ཡོད་མ་རེད། ག་རེ་ག་ཡིན་ཚང་མས་ཤེས་ཀྱི་ཡོད་མ་རེད། ད་གྲྭ་སྦས་གི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། ཁོ་གྲོངས་སོང་བ་རེད་པས། ཁོ་ད་ལྟ་འཚོ་གནས་ཡིན་ད་ཡོད་རེད། ལགས་སོ་རེད། ད་ལྟ་ད་གོང་དུ་ཞུས་པ་ཟེར་སོང་རེད། ད་ལྟ་2009གི་ཕྱི་ཟླ་2པའི་27གི་ཉི་མ་གྲྭ་སྦས་ལགས་ཀྱིས་ཨ་ནི་སོ་སོའི་སྐུ་ལུས་ལ་མེ་སྤར་ནས་རྒྱ་གཞུང་ལ་ངོ་རྒོལ་བྱས་གནས་སྟངས་དེ་བྱུང་བ་རེད། ད་དེ་བྱུང་བ་དང་མཉམ་དུ་རྒྱ་ནག་གི་གསར་འགྱུར་ག་རེ་སྤེལ་བ་རེད་ཟེར་དུས། ཁོ་གི་ཨ་ནི་སྐེ་དང་ཨ་ནི་དབུ་དེ་ཚོ་ཏོག་ཏོག་ཙམ་ཤ་གཞན་པ་ཉེན་ཁ་མི་འདུག་ཟེར་ནས་གསར་འགྱུར་སྤེལ་བ་རེད། ད་དེ་ཉི་མ་ཁ་ཤས་ཀྱི་གཞུག་གུ་ནས་ཁོ་རྐང་ལག་དེ་ཚོ་མ་ཐུབ་པ་ཡིན་ན་སྲོག་གི་ཉེན་ཁ་འདུག་ཟེར་གྱི་ཡང་དེ་འདྲའི་ཁྱབ་བསྒྲགས་བྱས་པ་རེད། ད་ཡིན་ནའང་ད་མཐའ་མ་དེ་ད་རེས་ང་ཚོ་གི་དེ་རིང་གི་གནས་སྟངས་ག་འདྲ་ཟིག་ཆགས་ཡོད་པ་རེད་ཟེར་ནས་སོང་དུས་ན། ད་ཁ་ཤས་ཀྱིས་ད་ལྟ་གྲོངས་མི་འདུག་ཟེར་ཡ་འདྲ་བོ་སླེབས་ཀྱི་འདུག་ཡང་ཁ་ཤས་ཀྱིས་གྲོངས་ཚར་ཤག་ཟེར་གྱི་འདུག་ཁ་ཤས་ཀྱིས་གྲོངས་མི་འདུག་ཡིན་ནའང་ད་ལྟ་ཁ་གྲག་ཡ་ད་དེ་འདྲའི་ཅི་གང་མི་འདུག་ཟེར་ནས་གནས་ཚུལ་ཆགས་ཀྱི་འདུག་ད་ད་ལྟ་བར་དུ་ལོ་ཧྲིལ་བོ་2ལྷག་ཅིག་ཕྱིན་གྱི་ཡོད་པ་རེད། ད་ན་ད་ལྟ་སྐུ་ཞབས་གྲྭ་སྦས་ལགས་ཀྱི་གནས་སྟངས་གསལ་བོ་ཅིག་ཕྱི་སོང་ག་ཡང་གང་ཡང་ཐག་ཆོད་མ་ཐུབ་པ་དེ་འདྲའི་ཆགས་ཤག་ལགས། ལགས་སོ། ད་ང་ཚོ་དེ་རིང་སྐབས་སུ་བབས་པའི་སྐུ་ཞབས་བློ་བཟང་ཡེ་ཤེས་ལ་དྲི་བ་འདི་ཙམ་ཅིག་ཡིན། དེ་ནས་ད་2008ཀྱི་ངོ་རྒོལ་ལ་ཞུགས་པའི་མདོ་དབུས་ཁམས་གསུམ་གྱི་བོད་པ་མང་པོ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པ་མ་ཟད། ཁོང་ཚོ་རྒྱ་ནག་གི་ཉེན་རྟོག་པས་རྡུང་རྡེག་དང་མནར་གཅོད་དྲག་པོ་བཏང་བ་དེ་ལ་བརྟེན་ནས་མི་མང་པོ་ཞིག་ནད་གཅོང་དུ་གྱུར་པ་དང་། དེ་ནས་མི་ཁག་ཅིག་ལ་རྡུང་རྡེག་བཏང་བའི་རྐྱེན་གྱིས་འཆི་སྐྱོན་བྱུང་བའི་གནས་ཚུལ་ཡང་མང་པོ་ཞིག་ཐོན་དང་ཐོན་བཞིན་ཡོད་པ་རེད། ཕྱི་ལོ་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་མདོ་སྨད་བླ་བྲང་དགོན་དུ་ཕེབས་སྐབས། བླ་བྲང་དགོན་པའི་དགེ་འདུན་པ་ཁག་ཅིག་གིས་གློ་བུར་གསར་འགོད་པ་དེ་དག་གི་མདུན་དུ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་དང་། རྒྱ་ནག་གཞུང་གིས་བོད་མིར་དྲག་གནོན་ཇི་ལྟར་བྱེད་ཀྱི་ཡོད་པ་ཐེར་འདོན་གནང་པའི་བརྙན་པར་རྒྱ་ཁྱབ་བྱུང་བའི་ནང་གི་སྐུ་ཞབས་སངས་རྒྱས་རྒྱ་མཚོ་ལགས་དཀའ་ངལ་གྱི་ཁོར་ཡུག་འོག་ཕྱི་ཚེས་26ཉིན་སྐུ་གཤེགས་འདུག། མཚན་གཞན་ལ་སངས་རྒྱས་གྲུབ་ཆེན་ཞེས་ཀྱང་འབོད་པའི་དགུང་གྲངས་43ལ་ཕེབས་པའི་སྐུ་ཞབས་དམ་པ་དེར་གཟིགས་སྐྱོང་གནང་མཁན་ཡབ་ཡུམ་དགུང་ལོ་70དོན་གྲངས་ཅན་དང་སྐུ་མཆེད་ཕལ་ཆེ་བ་ཕ་ཡུལ་དུ་ཡོད་འདུག། ཡང་ཨ་མདོ་བླ་བྲང་དགོན་པའི་གྲྭ་འཇམ་དབྱངས་སྦྱིན་པ་ལགས་ཉེ་ཆར་རྒྱ་ནག་གི་བདེ་འཇགས་ཉེན་རྟོག་པའི་ཉེས་རྡུང་དང་མནར་གཅོད་ཀྱི་འོག་ལ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་ཐོན་བཞག། འཇམ་དབྱངས་སྦྱིན་པ་ལགས་ནི་2008ཀྱི་ལོ་ལ་བླ་བྲང་དགོན་པ་ལ་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་འབྱོར་བའི་སྐབས་དེར་དགེ་འདུན་པ་ཚོས་བོད་མིར་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཆོས་དད་རང་དབང་མེད་པའི་གནས་ཚུལ་གསལ་བཤད་ར་སྤྲོད་བྱེད་མཁན་གྱི་གྲས་ཤིག་ཡིན་པ་རེད། སྐབས་དེར་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་བོད་དོན་གསལ་བཤད་བྱེད་མཁན་གྱི་གྲས་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་ཚོ་ཁག་ཅིག་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་ཀྱང་། འཇམ་དབྱངས་སྦྱིན་པ་ལགས་དེ་ཉིད་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་ནས་ཁོང་གི་ཐོག་ལ་ཚིག་འདྲི་དང་ཉེས་རྡུང་མནར་གཅོད་ཚད་མེད་བཏང་བའི་མཇུག་འབྲས་སུ་ཁོང་ཉེ་ཆར་ནད་གཅོང་ཅན་ཞིག་ཏུ་གྱུར་ནས་མཐའ་མ་ཉེ་ཆར་ཕྱི་ཟླ་4པའི་ཚེས་3གྱི་ཉིན་མོ་དེ་ལ་འདས་གྲོངས་སུ་གྱུར་ཡོད་པ་འདི་ནི་2008ཀྱི་ལོ་ལ་བོད་མིའི་ཞི་རྒོལ་ཆེན་པོ་དེ་ནས་བཟུང་རྒྱ་ནག་གཞུང་གིས་བོད་མི་མང་པོ་ཞིག་འཛིན་བཟུང་དང་བཙོན་འཇུག་བྱས་པའི་འོག་ལ་ཚེ་འདས་གྱུར་པའི་ཡིད་སྐྱོའི་གནས་ཚུལ་རིམ་པ་ཞིག་བྱུང་བཞིན་པའི་ནང་ནས་གསར་ཤོས་ཤིག་ཡིན་པ་རེད། ལགས་སོ། ད་2008ཀྱི་ལོ་ཕྱི་ཟླ་4པའི་ཚེས་9གི་ཉིན་མོ་དེ་རྒྱལ་སྤྱིའི་གསར་འགོད་པ་རྣམས་བླ་བྲང་དགོན་པར་ཕེབས་པའི་སྐབས་དེ་གསར་འགོད་པའི་མདུན་དུ་གནས་སྟངས་ངོ་མ་ངོ་སྤྲོད་དང་། དེ་ནས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་མི་ཁག་ཅིག་རྒྱ་གར་ལ་བཙན་བྱོལ་དུ་ཐར་བ་རེད། ད་མི་ཁག་ཅིག་མ་ཐར་བ་བྱས་ནས་ད་ལྟ་འདས་གྲོངས་སུ་གྱུར་བ་དང་། དེ་ནས་ད་དུང་ཁག་ཅིག་བཙོན་ཁང་ཚུད་ཡོད་པའི་དེ་ལྟར་མང་པོ་ཅིག་འདུག། རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་དེ་རིང་སྐུ་མགྲོན་གཉིས་པ་དེ་ད་ལྟ་རྒྱ་གར་རྡ་རམ་ས་ལ་ཡོད་པའི་2008ཀྱི་ངོ་རྒོལ་ནང་ཞུགས་མཁན་བླ་བྲང་གྲྭ་བ་ འཇམ་དབྱངས་སྦྱིན་པ་ལགས་ལ་དྲི་བ་དྲིས་ལན་ཁག་ཅིག་བྱེད་གི། དེ་ནས་སྐུ་ཞབས་འཇམ་དབྱངས་སྦྱིན་པ་ལགས། ད་ཁྱེད་རང་གི་རོགས་པ་སངས་རྒྱས་རྒྱ་མཚོ་ལགས་དང་དེ་ནས་འཇམ་དབྱངས་སྦྱིན་པ་ལགས་གཉིས་ད་ཉེ་ཆར་འདས་གྲོངས་སུ་གྱུར་བ་རེད། གསར་འགྱུར་ནང་ཐོན་སོང་། ད་ཁོ་གཉིས་འདས་གྲོངས་སུ་གྱུར་བའི་རྒྱུ་རྐྱེན་དེ་ད་གང་ལྟར་འགྲེལ་བཤད་རྒྱག་སྟངས་མང་པོ་ཅིག་འདུག་ཁག་ཅིག་གིས་ཟེར་བ་ཡིན་ན་ཉེན་རྟོག་པས་རྡུང་རྡེག་བཏང་བ་དེ་ལ་བརྟེན་ནས་ད་ནད་པ་ཅིག་ནད་བྱུང་བ་ཅིག་རེད། ད་ཕྱིས་སུ་མ་དྲག་པ་བྱས་ནས་གྲོངས་པ་རེད་ཟེར་བ་དང་། དེ་ནས་ཡང་ཁག་ཅིག་གིས་སྨན་བཅོས་བྱེད་རྒྱུའི་གོ་སྐབས་རྩ་བ་ནས་མ་རག་པ་བྱས་ནས་གྲོངས་པ་རེད་ཟེར། དེ་འདྲ་འགྲེལ་བཤད་ན་རྒྱག་སྟངས་སྣ་ཁ་ཅིག་འདུག་ད་སངས་རྒྱས་རྒྱ་མཚོ་ལགས་དང་དེ་ནས་འཇམ་དབྱངས་སྦྱིན་པ་གཉིས་འདས་གྲོངས་སུ་འགྱུར་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ཁྱེད་རང་གི་གོ་ཐོས་ལྟར་ན་ག་རེ་རེད་ཟེར་གྱི་འདུག་ལགས་སོ་ལགས་སོ། ད་གཙོ་བོ་དེ་ད་ཐོག་མ་དེ་ལ་ན་ནི་དེ་འདྲ་བྱས་ནས་ད་ང་ལས་འགུལ་དེ་འདྲ་ཅིག་སྤེལ་ཡ་དེ་ནི་རྒྱུན་འགྲོ་ཅིག་ཡ་དེ་ཁོང་རྣམ་པ་གཉིས་ཆ་འདི་འདྲ་བྱས་ནས་དུས་ཐུང་ཐུང་ཅིག་གི་ནང་འདས་གྲོངས་དུ་སོང་བ་དེ་ནི་ང་དང་ངའི་གྲོགས་པོ་ཚང་མ་ངོས་ནས་ནི་དམིགས་བསལ་གྱི་ཅིག་བློ་འཚབ་སྐྱེ་དགོས་ཡ་ཅིག་རེད། དེ་ཅི་ཡོང་དུས་ད་འདས་གྲོངས་སུ་སོང་བའི་རྒྱུ་རྐྱེན་དེ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དེ་གཉིས་ཆ་འགྲིག་ག་འགྲོ་བ་ཅིག་རེད། དང་པོ་ཉེ་ཆར་གྲོངས་པ་གི་འཇམ་དབྱངས་སྦྱིན་པ་ཡིན་པ་ཡིན་ན་ཁོ་རང་ད་དང་པོ་དེ་རེད། མར་ཁྲིད་འགྲོ་དུས་སྒང་ལ་ཡང་ནི་གཅར་རྡུང་མནར་གཅོད་ཧང་སང་སང་སུ་བཏང་ཡོད། ད་དེ་ཕལ་ཆེར་མར་ཅིག་གི་ད་ཁྲིད་འགྲོ་མ་རེད། ད་ཕལ་ཆེར་ཁྱེར་ཡོད་སོང་བ་འདྲ་བོ་ཅིག་རེད། ཨ་ནི་ཕྱིར་ལ་ཡོང་དུས་ད་ག་རང་རེད། ད་ཉི་མ་བཅུ་གྲངས་ཅིག་ག་བཀག་རེད། དེའི་རིང་དེ་ལ་རྡུང་རྡེག་མནར་གཅོད་ཧང་སང་སང་སུ་བཏང་ཡོད། ད་དེ་ད་ཕྱིར་ཡོང་དུས་སྒང་ལ་ཁ་གྲག་མི་འདུག་ཟེར་གི་འདུག་ཨ་ནི་ད་ལྟ་ཚང་སྒམ་དེ་ཚོ་བཅག་འདུག་ཟེར་གི་འདུག་ཨ་ནི་ད་གཟུགས་པོ་གང་བཟང་དེ་འདྲ་སྔོ་ཐིག་འགྲོ་ཆེ་ད་ལག་པ་དང་ག་ས་ག་ལ་འབྲུམ་བུ་དེ་འདྲ་ཐེབས་འགོ་འགྲོ་དེ་འདྲ་རྡོག་རྡོག་ཐོག་ཅིག་ཨ་ནི་ཆབ་གསང་ཁོ་རང་ཚོགས་གི་མ་འདུག་ཟེར། དེ་འདྲ་གི་གནས་སྟངས་ཅིག་གི་སྒང་ནས་ད་གཙོ་བོ་འགྲོ་དེ་ནད་རྟགས་ཏག་ཏག་ངོས་མ་ཟིན་པ་ཅིག་ཡང་དེ་ཟིག་ལྷག་ས་རེད། ད་རྗེས་མ་དེ་ལ་ད་ཀན་ལྷོ་ཁུལ་གི་ཨ་ནི་ད་ལྟ་སྨན་ཁང་དེ་ཚོ་གཞུང་གི་སྨན་ཁང་དེ་ཚོ་བལྟ་ཡོང་དུས་སྒང་ལ་ཨ་ནི་ཏག་ཏག་ཅིག་བདག་པོ་འགྲོ་ཡག་པོ་མ་བརྒྱབ། ཨ་ནི་ཅིག་ན་ཚ་དེ་ཚོ་ཡང་ཏག་ཏག་ཟིག་ཅིག་འཛེམ་དོགས་འགྲོ་ཅིག་མ་ལབ། འོ་དེ་འདྲ་གི་གནས་སྟངས་ཡང་བྱུང་འདུག་དེ་ནས་དེའི་རྗེས་ནས་ད་ནད་རྟགས་འགྲོ་དེ་ཟིག་གཙོ་བོ་འགྲོ་ངོས་བཟུང་དུས་སྒང་ལ་མཁལ་མ་གཉིས་ཆ་གི་ལས་ཀ་ཅིག་མི་འདུག་ཟེར། ཨ་ནི་ཁ་ནང་ལ་གློག་ཅིག་འགྲོ་དེ་འདྲ་ཞུས་ད། ཀླད་པ་དེ་ཚོ་དེ་ཐང་ཐང་མེད་རྒྱུ་འགྲོ་ཆགས། ཨ་ནི་དེ་འདྲ་གི་ད་གནས་སྟངས་ཧང་སང་སང་ཅིག་སྐྱོ་འགྲོ་ཆགས། ད་དེའི་རྒྱུན་འགྲོ་དེ་ཐད་ཅིག་ད་དེ་ད་ཅིག་ག་རེ་ཟེར་དགོས་རེད། དུས་ཡུན་དེ་ད་ཕལ་ཆེར་ལོ་3་མ་ཟིན་ཙམ་ཟིག་གི་རིང་སོ་སོའི་ནང་མི་ལྷག་པར་དུ་ཨ་མ་ལགས་ཀྱིས་དེ་འདྲ་བྱས་ནས་ནི་ད་བཤང་གཅི་ལ་སོགས་པ་དེ་འདྲ་བྱས་ནས་བདག་གཉེར་བྱས། ད་དེ་གནས་སྟངས་དེ་འདྲ་ཡ་ང་ཞིག་བྱུང་འདུག་ད་དེ་ཅི་ཡོང་དུས་འཇམ་དབྱངས་སྦྱིན་པ་ལགས་ཡིན་ན་ད་སྔོན་མ་བསྟན་དར་ལགས་ལ་རྡུང་རྡེག་བཏང་བ་ནང་བཞིན། ད་ཁོ་རང་ཡིན་པ་ན་དུས་ཡུན་དེ་ཟིག་རིང་ཐུང་ཙམ་ཟིག་མ་ཤེས། ད་འཆི་རྐྱེན་འགྲོ་དེ་ཆ་ཚང་བཟོས་བཞག་ཡ་འགྲོ། འོ་དེ་འདྲ་ཅིག་རེད། དེ་ནས་ད་གཉིས་པ་དེ་ད་ཨ་ཁུ་སངས་རྒྱས་ཡིན་པ་ན་ད་ཁོ་རང་དེར་སྔོན་མ་ཡར་ལངས་རྒྱུ་དེའི་རྗེས་ནས་ད་ཕྱི་ལོགས་ལ་འགྲོ་བ་གོ་སྐབས་ཅིག་རག་རེད། དེ་ནས་གཙོ་བོ་དེ་ལོ་2་མ་ཟིན་ཙམ་ད་དེ་འདྲ་ཅིག་གི་རིང་ལ་གཙོ་བོ་དེ་འབྲོག་པ་གི་ས་ཁུལ་དང་དེ་འདྲ་ད་གནམ་གཤིས་གྲང་ང་ཡོད་རྒྱུ། ཨ་ནི་དེ་འདྲ་གི་གནས་སྟངས་ཅིག་གི་འོག་ནས་དེའི་འཚོ་བ་སྐྱེལ་དགོས་བྱུང་བ་འདུག་སྒང་ལ། ད་ཁོ་རང་ལ་ཅིག་ག་རེ་ཟེར་དགོས་རེད། ད་གྲང་ཤུམ་གི་ན་ཚ་འགྲོ་དེ་འདྲ་ཕོག་ཨ་ནི་ས་དེ་འདྲ་གི་ད་རླན་འགྲོ་དེ་འདྲ་གི་ཨ་ནི་ས་ཁམས་དེ་ཚོ་ཏག་ཏག་མ་འཕྲོད་དེ་འདྲ་གི་ད་ན་ཚ་བྱུང་བ་དེ་ད་ཅིག་སྔོན་མ་ཁོ་རང་ཡིན་པ་ན་རྒྱ་གར་ལ་སྐྱབས་བཅོལ་ད་ཅིག་ཕེབས་བཞག་རེད། དེ་འདྲ་གི་གནས་སྟངས་སྒང་ནས་ཡང་ཁོ་རང་ཡིན་ནའང་འཛེམ་དོགས་ཅིག་ཡོད་བསྡད་པ་རེད། ད་གི་རྒྱ་མི་ཡང་དམིགས་བསལ་ལྟ་རྟོག་ཅིག་ཡོད་དུས། ད་དེ་ལམ་སང་ཅིག་ཁ་རི་ཁ་ཐུག་འགྲོ་དང་དེ་འདྲ་སྒང་ལ་ཅིག་སྨན་བཅོས་ཅིག་མ་ཐུབ་པའི་གནས་སྟངས་ཅིག་བྱུང་འདུག་ད་དེའི་རྗེས་ནས་ད་ཉལ་ས་འགྲོ་ལྷུང་རྗེས་དེ་འདྲ་གི་སྐབས་ཐོག་དེ་སོང་སྨན་བཅོས་ཅིག་བྱས་ཡོང་དུས་ད་ཏག་ཏག་བྱ་སྤྱོད་ཅིག་བཏང་ཡིན་ས་རེད། ད་དེ་ཡག་པོ་ཅིག་ལམ་ལ་སོང་མ་འདུག་དེ་ནས་ད་ཅི་འདྲ་མ་འགོར་ར་ཅིག་ནས་སྐུ་འདས་ཀྱི་གནས་ཚུལ་བྱུང་བ་དེ་རེད། ད་དེའི་རྗེས་ཏག་ཏག་དེ་ཕལ་ཆེར་ད་དེ་རེད། ཁོ་རང་གི་ཞག་49་མ་ཚང་བ་དེའི་ནང་ལོགས་དེ་ལ་ཁོང་གི་ཨ་མ་ལ་ཡང་ད་ཁོ་རང་ལ་རྐྱེན་གྱིས་དེ་འདྲ་གི་ཨ་ནི་ཡིད་སྐྱོའི་གནས་ཚུལ་གི་འོག་ནས་ཨ་ནི་དུས་མིན་འཆི་རྐྱེན་གི་ད་འདས་གྲོངས་སུ་ཕྱིན་ཡ་གི་དེ་འདྲ་གི་གནས་ཚུལ་ཡང་ཐོན་འདུག་འོ་ད་གཙོ་བོ་དེ་དེ་རེད། ལགས་སོ། ད་གཉིས་ཆ་ཅིག་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྒྱ་མིའི་གཅར་རྡུང་བྱས་དང་གཉིས་ཆ་འབྲེལ་བ་འགྲོ་གཅིག་འདུག་ལགས་སོ། ད་ཡིན་ན་ཨ་ཁུ་སངས་རྒྱས་འཛིན་བཟུང་བྱས་ཡོད་མ་རེད། ལགས་སོ། ད་དེ་ནས་ཅིག་རྣམ་པ་ཚོ་ངོ་རྒོལ་བྱས་པའི་སྐབས་དེ་ད་མི་མང་པོ་ཅིག་ཡོད་ང་ཚོ་བརྙན་པར་ནང་ནས་མཐོང་པ་རེད། ཡིན་ན་ད་རྣམ་པ་ཚོ་ཁྱེད་རང་ཚོ་མི་ལྔ་དེ་ད་ཕྱིས་སུ་རྒྱ་གར་ཐར་ར་རེད། དེ་ནས་ད་ད་ལྟ་ཅིག་འཛིན་བཟུང་བྱས་བཙོན་ཁང་ལ་ཚུད་བསྡད་ཡོད་པ་ཚོ་ཡོད་པ་དང་། དེ་ནས་ཡང་ད་དུང་ཡིན་ན་ཅིག་ཁྱེད་རང་ཚོ་རོགས་པའི་ནང་ནས་རྫ་ལུང་གྲི་ལུང་བ་ད་ལྟ་ཡིན་ན་ཅིག་ག་བའི་སྐུང་བའི་འདུག་དགོས་དེ་འདྲ་མི་ག་ཚོད་ག་ཚོད་ཡོད་རེད། ལགས་སོ་ལགས་སོ། ད་དཀའ་ངལ་འདྲ་བོ་བྱུང་ད་དེ། ད་རེས་སྔོན་མ་ཡར་ལངས་ནང་ལ་བཞུགས་མཁན་དེ་ཚུལ་ཁྲིམས་རྒྱ་མཚོ་རེད། ཨ་ནི་ཐབས་མཁས་རེད། སྐལ་བཟང་རྒྱ་མཚོ་རེད། དེ་འདྲ་གི་མི་གསུམ་དེ་ཟིག་ད་དང་པོ་དེ་ཚུལ་ཁྲིམས་དང་ཨ་ནི་ཐབས་མཁས་གཉིས་ཆ་ཡིན་པ་ན། སྔོན་མ་དེ་ད་ལོ་1་གི་དེ་འདྲ་ཅིག་ལ་འགྲོ་ནས་བཀག་སྐྱིལ་བྱས་ཡོད་ས་རེད། དེ་ཕ་མ་དང་དེ་ཚོ་གནས་སྟངས་གེ་གེ་མགོ་ཚོས་ཡོད་མ་རེད། ད་དེའི་རིང་དེ་སྡུག་པོ་ཧང་སང་སང་དང་ཐབས་མཁས་འགྲོ་ཆ་མཚོན་པ་ཡིན་ན། དེ་ད་ལྟ་དེ་རིང་ཁར་སང་ད་ཅིག་དཀའ་ངལ་དེ་ ག་རེ་ཟེར་དགོས་ར། ན་ཚ་དེ་ཅིག་ཡོད་བསྡད་པ་གསལ་བོ་འདྲ་ཅིག་ཨ་ནི་གཟུགས་པོ་གི་མགོ་བོ་ནས་བཟུང་སྟེ་ལུས་ཕྱེད་ཀ་དེ་ཨ་ནི་རྦད་དེ་རིད་འདུག་ཟེར་གི་འདུག་ཚོར་བ་མི་འདུག་ཟེར། ད་ལྟ་ཡིན་ན་ཨ་ནི་མིག་ལ་སྐྱོན་ཞིག་འདུག་ཨ་ནི་ཁོག་པ་དེ་ལ་ད་རྡུང་རྡེག་འདྲ་ཁོག་རྡུང་འདྲ་ཅིག་ན་ཚ་བཏང་འདུག་འོ་དེ་འདྲ་གི་གནས་སྟངས་སྒང་ན་དེ་ད་ད་ལྟ་ཡིན་ན་བསྡད་བསྡད་ཡོད་རེད། ད་ཚུལ་ཁྲིམས་ཡིན་ན་དེ་རེད། ཁོང་གཉིས་མཉམ་དུ་དེ་འདྲ་བྱས་ནས་ད་ལྟ་དེ་ནས་བཀག་སྐྱིལ་བྱས་རེད། ད་ཨ་ནི་རྗེས་ནས་ད་དེའི་སྐབས་དེ་ཁོང་གཉིས་ཐུག་ག་འགྲོ་དེ་འདྲ་གོ་སྐབས་བྱུང་མི་འདུག་རྗེས་དེ་ནས་2009གི་ཨ་ནི་ཕྱི་ཟླ་5པ་གི་ཚེས་པ་20ཐམ་པ་དེ་ལ་ཀན་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་ཡ་དེའི་ནང་ལོགས་ནས་དངོས་སུ་ཁོང་གཉིས་ཆ་ལ་ཁྲིམས་ཐག་བཅད་ཡོང་དུས་ཚུལ་ཁྲིམས་ལ་ཚེ་བཙོན་གྱི་ཁྲིམས་ཐག་དང་ཨ་ནི་ཐབས་མཁས་ལ་ལོ་15གི་ཁྲིམས་ཐག་བཅད་རེད། ད་དེའི་རྗེས་ནས་ཚུལ་ཁྲིམས་ད་རྒྱ་ནག་གི་ད་ལྟ་ལན་གྲུ་ནས་ཕར་ཆུ་ཚོད་6ཟིག་གི་རླངས་འཁོར་ནང་ལ་ལམ་ཁ་ཡོད་རྒྱུ་དེ། ད་ལྟ་ཐེན་ཧྲུའུ་ཟེར་ཡ་དེ་ལ་བཀག་ཉར་བྱས་འདུག་ཟེར། བཙོན་འཇུག་བྱས་འདུག་ཟེར། དེ་ནས་ཐབས་མཁས་ན་ལན་གྲུ་ནས་ཕར་ཆུ་ཚོད་2ཟིག་གི་ལམ་ཁ་འདུག་ཟེར་གི་འདུག་དེ་ཏེན་ཤི་ཟེར་ཡ་དེ་རེད། དེ་འདྲ་བྱས་ནས་ད་ཚུལ་ཁྲིམས་སོགས་ཆ་མཚོན་པ་ཡིན་ན་ཡང་ཅིག་ཧང་སང་སང་ད་ལྟ་ད་ཁྲིམས་ཐག་འདྲ་བཅད་ཚར་རེད། ད་ཡིན་པ་ཡིན་ན་ཡང་དམ་དྲག་འོག་ན་གནས་བསྡད་ཡོད་པ་ཅིག་དམིགས་བསལ་གི་ཀན་ལྷོ་ད་ཀན་སུའུ་ཞིང་ཆེན་འདྲ་དེ་འདྲ་འོག་ནས་བཙུན་མ་རྗེས་ཤུལ་འདྲ་རེད་ཟེར་གི་འདུག་དེ་འདྲ་འོག་ནས་ཡང་དམག་གི་དེ་འདྲ་སྲུང་བསྡད་ཡོད་པ་འདྲ་བོ་དང་། ཨ་ནི་ཅིག་ཁྲིམས་ཁང་དེ་ཚོའི་ནང་ན་ད་སྔོན་མ་དངུལ་རྭ་གི་ཚེ་འཕེལ་ཟེར་ཡ་ལོ་15གི་ཁྲིམས་ཐག་བཅད་བཞག་རེད། ཁོང་ཚོ་ཅིག་བོད་པ་ཁ་ཤས་ཟིག་ཡོད་བསྡད་ཡོད་ས་རེད། ད་ཡིན་ནའང་དེ་ཚོ་ལ་ཐུག་འཕྲད་བྱེད་ཡ་གི་གནས་སྟངས་འདྲ་བོ་ཅིག་མི་འདུག་ཨ་ནི་ཟ་མ་དེ་ཚོ་སྐྱོ་བོ་རེད་ཟེར་གི་འདུག་དེ་ནས་ཁོ་རང་ལ་ད་ལས་ཀ་བྱེད་ཡ་དེ་ཚོ་ཡང་ཅིག་སྐྲ་བཟོ་བཅོས་རྒྱག་ག་རེད་ཟེར་ཡ་འདྲ་དེ་འདྲ། མིག་ལ་གནོད་པ་ཡོད་རྒྱུ་གི་དེ་འདྲ་གི་ལས་ཀ་བཀོད་འདུག་དེ་གི་ཁོ་རང་གི་མིག་ག་ཡང་སྐྱོན་འགྲོ་བཞིན་འདུག་འོ་དེ་འདྲ་གི་གནས་སྟངས་ཅིག་ཐབས་མཁས་ཡིན་པ་ན་ད་ཁོ་རང་ལ་འདི། ག་རེ་ཟེར་དགོས་རེད། ད་གཟུགས་པོ་དེ་ཧང་སང་ས་སྐྱོ་བོ་རེད་ཟེར། ད་ལས་ཀ་བྱེད་ཡ་གི་ནུས་པ་ཟིག་ག་ཡོད་རེད། ཨ་ནི་འདི་བཙོན་ཁང་ནང་ལོགས་ནས་ཡང་བཙོན་ཁང་གི་སྨན་ཁང་འདྲ་བོ་ཅིག་ཡོད་ས་རེད། དེའི་ནང་ལོགས་གཅིག་འདུག་ཟེར། ད་ལྟ་ནང་མི་དེ་ཚོ་གི་རེ་བ་ཤུགས་ཆེ་ཤོས་འདྲ་བོ་དེ་ད་ཕྱི་ལོགས་གི་སྨན་ཁང་ཅིག་ཡ་སྟོན་ཡ་རེད། ད་ནི་དེ་འདྲ་གི་གོ་སྐབས་འདྲ་བོ་ཅིག་ཨ་ནི་ཁྱོན་ནས་སྤྲད་གི་མི་འདུག་ད་ནང་མི་དེ་ཚོ་ཡང་དཀའ་ངལ་འདྲ་བོ་ཅིག་ཕར་ར་ཅིག་འབྲེལ་གཏུག་འདྲ་བོ་ཐེངས་མ་གཅིག་ལ་ཕར་ར་གྲོས་ཁ་བྱ་ཡིན་ན་ཡང་དེ་ལ་ཅིག་ད་ཅིག་ཡང་སྐད་མགོ་མ་ཚོས་པ་འདྲ་བོ་དང་ལམ་ཐག་རིང་པོ་ཡོད་པ་དེ་འདྲ་གི་ཡང་དཔལ་འབྱོར་སྒང་ནས་དཀའ་ངལ་འཕྲད་བཞིན་པ་འདྲ་བོ་ཅིག་རེད། ལགས་སོ། སྐུ་ཞབས་ད་ལྟ་མདོར་བསྡུས་ཅིག་གསུང་ཐུབ་ འབྲིང་རིམ་མི་དམངས་ཁྲིམས་ཁང་གི་བཙོན་འཇུག་ཅིག་ལོ་10ལ་ཁྲིམས་ཐག་བཅད་རེད། ལགས་སོ། ཅིག་ད་ལགས་སོ་ལགས་སོ། ཅིག་དེ་ནས་མདོར་བསྡུས་ཅིག་གསུང་ཐུབ་ཡོད་འབོད་སྐུལ། དེ་ནས་ད་ལྟ་གཞན་པ་ཅིག་ད་ད་ལྟ་གྲོངས་ཚར་རྒྱུ་སངས་རྒྱས་རྒྱ་མཚོ་དང་དེ་ནས་འཇམ་དབྱངས་སྦྱིན་པ་ཁོ་གཉིས་སྔ་མ་རྒྱ་གར་ཡོང་བ་སློབ་སྦྱོང་བྱས་ནས་ཕར་འགྲོ་རྒྱུ་དེ་འདྲ་ཡིན་ས་རེད་བ། ལགས་རེད་དེ། ད་ལྟ་འཇམ་དབྱངས་སྦྱིན་པ་ཡིན་ན་ངོ་མ་བོད་ནང་ལོགས་ན་ཡོད་དུས་སྒང་ལ་ཨ་ནི་བླ་བྲང་གི་སློབ་འབྲིང་དེ་ཚོ་ཐོན་དེ་འདྲ་བྱས་ནས་ཡར་རྒྱ་གར་ལ་ཡོང་། 93ལོ་ཡར་ལ་ཡོང་96ལོ་ཕྱིར་ར་ཕེབས། ད་ནི་ད་ཡིན་རྒྱུ་སུ་ཇཱ་ནས་སློབ་སྦྱོང་བྱས་ནས་ས་དབྱིན་ཡིག་གི་སྒང་ལ། དེ་འདྲ་བྱས་ནས་ཕྱིར་ར་སོང་དུས་ལོ་23དེ་འདྲ་ཅིག་སྒང་ལ་ཕྱིར་ར་ཕ་ཡུལ་ལ་ལོག་ད་ནི་དགོན་པ་ནང་ནས་ཚོགས་ཞུགས་བྱས་ཨ་ནི། འོ་དེ་འདྲ་བྱས་ནས་ད་གཙོ་བོ་ལས་ཀ་འདྲ་བོ་དེ་དགོན་པའི་ནང་ལོགས་ནས་ཕྱི་རྒྱལ་གྱི་འགྲོ་བ་དང་དེ་ཚོ་ལ་སྣེ་ལེན་བྱེད་ཡ་བྱས་པ་རེད། དེའི་ནང་ལོགས་ནས་ཕྱག་ལས་ལོ་7ཟིག་ག་གནང་། དེ་འདྲ་བྱས་ནས་ད་ཚོགས་ཆེན་གྱི་གྲྭ་བ་རེད། ཨ་ནི་དེ་འདྲ་གི་གནས་སྟངས་ཅིག་རེད། ཁོ་རང་གི་ལོ་རྒྱུས་འདྲ་བོ་མདོ་ཙམ་ཞུ་ཡ་ན། ཨ་ནི་ཨ་ཁུ་སངས་རྒྱས་ཡིན་ན་ཡང་ངོ་མ་རྒྱ་གར་ལ་ཕེབས། འབྲས་སྤུངས་སྒོ་མང་གྲྭ་ཚང་ནས་དཔེ་གཟིགས་གནང་རེད། ཨ་ནི་དེའི་རྗེས་ནས་ཕ་ར་ཕ་ཡུལ་ལ་ད་ས་ཆ་འགྲོ་མིན་དེ་དབང་གི་ཕ་ཡུལ་ལ་ལོག་ཕ་ཡུལ་ནས་ཡང་དཔེ་གཟིགས་གནང་དེ་འདྲ་གི་དཔེ་ཆ་ཡ་བྲིས་རེད། ཨ་ནི་དེ་འདྲ་གི་གནས་སྟངས་ཅིག་རེད། ཁོང་གཉིས་ད་ག་ད་ལོ་རྒྱུས་འདྲ་བོ་དེ་ངོ་མ་གི། ལགས་སོ། དེ་འདྲའི་ད་ངའི་དྲི་བ་མཐའ་མ་དེ་ཡིན། ཁྱེད་རང་ལ་ད་ཁ་རྩང་དེ་རིང་ཅིག་བླ་བྲང་དགོན་པ་གི་དམ་དྲག་བྱེད་སྟངས་ར་གནས་སྟངས་དེ་ག་འདྲ་འདུག་ཟེར་གི་འདུག་སྐད་ཆ་ཅང་གོ་རྒྱུ་འདུག་གས། དམ་དྲག་དེ་ད་དེ་རིང་2008གི་རྗེས་དེ་ནས་དེ་རིང་ཁ་སང་ཡིན་པ་ཡིན་ན་བླ་བྲང་གི་ད་ལྟ་འོག་དེ་ལ་དགོན་པ་གི་མདོ་ད་ལུང་དཀར་ཐང་ཟེར་གྱི་ཡོད་རེད། དེ་ལ་དམག་སྒར་ཆེན་པོ་ཅིག་བརྒྱབ་ཡོད་རེད། ཧང་སང་སང་ཆེན་པོ་རེད། དེ་ནས་སྒང་གི་བཀྲ་ཤིས་རབ་བརྟན་ཟེར་དེ་ལ་ཡང་དམག་སྒར་བརྒྱབ་བཞག་ཡོད་རེད། ད་སྤྱིར་བཏང་དགོན་པ་གི་ནང་ལོགས་ན་ད་ལྟ་ཝུའུ་ཀྲང་པོ་ཟེར་གྱི་ཡོད་རེད། ད་དེའི་ནང་ལོགས་ན་རླངས་འཁོར་དང་དེ་འདྲ་དམག་གི་ཧང་སང་སང་མང་པོ་འདུག་ཟེར། ད་ཆུ་ཚོད་24ནང་དེ་ལ་ད་དགོང་མོ་ཡིན་མ་ཡིན་མི་འདུག་ཟེར། དེ་མཚན་ཆ་ཚང་དེ་འདྲ་བྱས་ནས་དམག་མི་གིས་སྲུང་འདུག་ཟེར། ལྷག་པར་དུ་དུས་ཆེན་ཁག་ལ་དེ་འདྲ་ཐོན་དུས་སྒང་ལ་དམ་དྲག་དམིགས་བསལ་འདྲ་བོ་ཅིག་བྱས། ཐ་ན་མི་གཉིས་གསུམ་དེ་འདྲ་གཙོས་ཡར་མར་དང་ད་བླ་བྲང་ཡར་མར་དེ་ཚོ་ནས་མཉམ་དུ་སོང་བ་ནང་ཁ་གཏོར་ར་འགྲོ། འོ་དེ་འདྲ་གི་གནས་སྟངས་ཅིག་བྱུང་འདུག་ལྷག་པར་དུ་དགོན་པ་གཅིག་པོ་རེད་མི་འདུག་ད་ངོ་མ་ཡིན་ན་ད་སློབ་གྲྭའི་ནང་ལོགས་ནས་ཡིན་པ་ཡིན་ན་ཡང་བླ་བྲང་གི་ད་ལྟ་བོད་སློབ་འབྲིང་ནང་ལོགས་ནས་སྐད་འབོད་རྒྱབ་རེད། ད་གཙོ་བོ་དེ་ཚགས་ཤོག་ཅིག་གི་སྒང་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་ཟེར་དགོས་རེད། ད་ཏཱ་ལའི་བླ་མ་ཐར་ས་མེད་ཟེར་འགྲོ། འོ་དེ་འདྲ་ཅིག་ལ་རྐྱེན་གྱིས་ད་དེ་ཁོང་ཚོས་ད་ངོ་རྒོལ་རྒྱབ་འདུག་དེའི་ནང་ལོགས་ནས་ཡང་མི་རེ་ཟུང་ཕྱི་ལོགས་ལ་ད་གཏམ་ཕུད་བྱས་འགྲོ། འོ་དེ་འདྲ་གི་གནས་སྟངས་སྐྱོ་འགྲོ་བྱུང་འདུག་ད་བླ་བྲང་ནང་ལོགས་ནས་ཡིན་པ་ན་དེ་རིང་ཁ་སང་ཡིན་ན་ད་གྲྭ་ད་ག་རེ་ལི་ཤོད་པ་ཟེར་ཡ་བསྟན་འཛིན་ཟེར་གྱི་ཡོད་རེད། ད་ཁོང་ཚོ་ཡིན་པ་ན་ཡང་ ད་ལྟ་ད་འཛིན་བཟུང་བྱས། ཕྱི་ཟླ་3་པའི་ཚེས་10་ཟེར་བ་ཡོད། དེ་ལ་འཛིན་བཟུང་བྱས། ད་ལྟ་ད་ག་ཟེ་ཁྲི་སོང་ཆུ་ནས་མགོ་ཚོས་མ་འདུག་ཟེར་དེ་འདྲ་གི་གནས་སྟངས་སྐྱོ་འགྲོ་བྱུང་འདུག། ལགས་སོ། ལགས་སོ། ཐུགས་རྗེ་ཆེ། སྐུ་ཞབས། ད་དེ་རིང་ཁྱེད་རང་སྐབས་སུ་བབས་པའི་དྲི་བ་འདི་ཙམ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་གཞིས་ལུས་མི་མང་གིས་སྔར་བཞིན་ངོ་རྒོལ་དང་རྒྱ་ནག་གཞུང་གིས་བོད་པ་ཚོར་དྲག་གནོན་ཚབས་ཆེན་བྱེད་ཀྱི་ཡོད་པ་བཅས་ལ་བགྲོ་གླེང་བྱེད་བཞིན་པ་ཡིན། གཤམ་ལ་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་ལེ་ཚན་ཁག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་ཡོད་པ་དེ་གཟིགས་རོགས་གནང་། ད་ལྟ་ཅིག་གོང་དུ་ཞུས་པ་ལྟར་ཅིག་རྒྱ་ནག་གཞུང་གིས་དམ་དྲག་བྱས་ས་དང་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དེ་རྔ་བ་ཀིརྟི་དགོན་པ་དང་བླ་བྲང་བཀྲ་ཤིས་འཁྱིལ་དང་དེ་མིན་པའི་ས་ཁུལ་རེ་ཟུང་ཅིག་མ་རེད། མདོ་དབུས་ཀྱི་ཕྱི་ལོ་2008་ནས་བཟུང་མདོ་དབུས་ཁམས་གསུམ་གྱི་ས་ཆ་མང་པོ་ཅིག་རྒྱ་ནག་གི་དབང་སྒྱུར་ལ་བོད་མི་མང་གིས་ངོ་རྒོལ་བྱས་དང་བྱེད་བཞིན་པ་རེད། ད་ག་ནང་བཞིན་གྱི་ཅིག་ཉེ་དུས་ཤིག་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་ཡོད་པའི་བོད་པའི་ས་གནས་མང་པོ་ཅིག་གི་ཡང་བོད་པ་དང་སྐྱ་སེར་མང་པོ་ཅིག་གིས་རྒྱ་ནག་གཞུང་གི་ངོ་རྒོལ་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་མང་པོ་ཞིག་ཐོན་དང་ཐོན་བཞིན་པ་རེད། དེ་ནས་ང་ཚོ་སྐུ་མགྲོན་གསུམ་པ་དེ་རྡ་རམ་ས་ལ་དཔར་འགྲེམས་བྱེད་བཞིན་ཡོད་པའི་བོད་ཀྱི་བང་ཆེན་ཚགས་པར་གྱི་རྩོམ་སྒྲིག་ལས་རོགས་ཆོས་ཉིད་འོད་ཟེར་ལགས་ཡིན། ཆོས་ཉིད་འོད་ཟེར་ལགས། ད་ད་ལྟ་ཅིག་རྣམ་པ་ཚོའི་ཚགས་པར་ནང་དེ་ཉེ་དུས་ཤིག་ནས་ཅིག་ཁམས་ཕྱོགས་ནས་བོད་པ་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་དེ་འདྲ་གནས་ཚུལ་མང་པོ་ཅིག་ཐོན་སོང་། དེའི་ནང་ནས་དང་པོ་དེ་ཅིག་རྫ་ཁོག་གི་མི་གསུམ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྦྱར་ཡིག་བརྒྱབ་པ་དང་ཁོང་ཚོ་འཛིན་བཟུང་བྱས་པ་རེད་ཟེར་དེ་འདྲ་གནས་ཚུལ་ཐོན་སོང་། ཁོང་ཚོ་2008་ཀྱི་ལོ་ངོ་རྒོལ་བྱས་ནས་དེ་ནས་ད་ལྟ་བར་དུ་སྐབས་དེ་ལས་ནས་ད་ལྟ་གཞི་ནས་འཛིན་བཟུང་བྱས་པ་ཅིག་རེད་པས། ད་ལོ་རྦད་དེ་ངོ་རྒོལ་བྱས་ནས་སྦྱར་ཡིག་ར་དེ་འདྲ་བརྒྱབ་ད་ལྟ་གཞི་ནས་འཛིན་བཟུང་བྱས་པ་ཅིག་རེད། ལོ་དུས་ཚོད་ལ། རྫ་ཁོག་དེ་ཁ་སང་ཕྱི་ཟླ་3་པ་གི་ཚེས་པ་6་གི་ཉི་མ་དེ་དེ་ཅིག་བྱ། ཁོ་རང་ཚོས་ཡིག་ཆ་བཀྲམ། ཡིག་ཆ་དེའི་ནང་ང་བོད་ད་རང་དབང་དགོས་ཀྱི་ཡོད། ད་ནང་བཞིན་སྐྱབས་མགོན་རིན་པོ་ཆེ་བོད་ད་མྱུར་དུ་ཕེབས་དགོས་ཀྱི་ཡོད་ཟེར་ཡིག་ཆ་བཀྲམ། ཡིག་ཆ་དེ་ཡོད་པ་ཅིག་ཁོ་རང་ཚོས་ཡང་ཅིག་མིང་དང་དེ་ཚོ་གསལ་བོ་ཞིག་བྲིས་ནས་ད་མིང་དེ་ཚོ་གཅིག་གི་མིང་དེ་དེ་རེད་ཤག་སྐྱིད་པོ་ཚེ་རིང་ལགས་འདུག་གཅིག་གི་མིང་དེ་བྱམས་པ་དངོས་གྲུབ་ལགས་འདུག་གཅིག་གི་མིང་དེ་བློ་བཟང་བསྟན་པ་ལགས་འདུག་ཁོ་རང་ཚོ་གསུམ་ཆ་གི་མིང་དེ་ཏོག་ཙམ་བྲིས་ནས་ཡིག་ཆ་བཀྲམ། ཡིག་ཆ་དང་མིང་བྲིས་ཡ་དེ་ཁོ་རང་ཅིག་ད་མི་འདྲ་མི་འདྲ་གཉིས་ཅིག་འབྲེལ་ཡོད་དང་ནི་ནང་མི་ཚང་མ་ཅིག་རྒྱ་ནག་གཞུང་གི་ཇ་སུན་པོ་བཟོ་གི་ཡོད་དུས་ཙམ་པ་དེ་ཁོ་རང་ཚོ་ཡིན་པ་དེ་ངོས་ལེན་རང་གང་གི་ཡིག་ཆ་བཀྲམ་རྒྱུ་དེ་འདྲ་རེད་ཤག་དེ་རྗེས་ནས་ཁོ་རང་ཚོ་ད་གྲུ་ཤར་འགྲོ་རེད་འགྲོ་ཟིག་ལབ་འདུག་ཡིན་ནའི་ད་གྲུ་ཤར་དངོས་གནས་ཅིག་ཟིག་ག་བའི་གབ་སོང་ཅིག་བསྡད་ཡོད། ད་ཡང་ན་རྒྱ་ནག་གཞུང་གི་འཛིན་བཟུང་ཅིག་ཆ་ཡིན་དེ་ག་ཡིན་ཧ་མ་གོ་བ་ད་བློ་འཚབ་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཤག་བཞག་ཡིན། དེ་ནས་ད་རྒྱ་ནག་གཞུང་གི་ཁོང་ཚོའི་ནང་མི་ཡོང་ནས་ད་ནང་ཡོང་ནས་ད་ནི་ད་ཅི་སྐྱིད་པོ་ཚེ་རིང་ལགས་ཀྱི་པཱ་ལགས་སངས་པ་ལགས་ཅིག་འདུག་ཁོ་འཛིན་བཟུང་བྱས་ཤག་དེ་ནས་བྱམས་པ་དངོས་གྲུབ་ལགས་ཀྱི་སྤུན་ཀྱག་ཟིག་མོ་ལྕགས་ལགས་ཅིག་འདུག་ཁོ་འཛིན་བཟུང་ཁོང་གཉིས་ཆ་འཛིན་བཟུང་བྱས་ཤག་ད་ནང་བཞིན་གྱི་དེ་ནང་མི་དེ་ཚོ་རྒྱ་སྒོར་ཁྲི་3་རེ་གི་དེ་འདྲ་ཉེས་ཆད་བཏང་ནས་དུས་བྱས་ཤག་ད་ད་ལྟ་ཁོ་རང་ཚོ་འཛིན་བཟུང་བྱས་ཡོད་རེད། ཡང་ན་ཅིག་ཟ་གབ་ཡོད་རེད་ཟེར་ཡ་དེ་ཁོ་རང་ཚོ་ལ་ཉེན་ཁ་ཚ་ཞིག་དང་བློ་འཚབ་ཆེ་ཆེ་ཆགས་ཤག་ཟེར་ཡ་ནོ། ལགས་སོ། དེ་ནས་ཡང་ཅིག་ཉེ་ཆར་འབའ་ཐང་རྫོང་གི་དེ་ནས་མི་གསུམ་གི་ར་ཡང་མི་གཅིག་གི་ར་ཡང་རྒྱལ་བ་རིན་པོ་ཆེ་མྱུར་དུ་བོད་ལ་ཕེབས་དགོས་ཀྱི་ཡོད་ཟེར་དེ་འདྲ་རི་གི་མགོ་བོད་ཀྱི་རྒྱལ་དར་བཙུགས་ཡང་སྐད་འབོད་བྱས་དེ་འདྲ་བྱས་ནས་ཁོང་འཛིན་བཟུང་བྱས་ཡ་རེད་ཟེར། མི་དེ་མིང་ལ་རྡོ་དཀར་ཟེར་གི་འདུག་ ཁོ་རང་2008ནས་ད་ལྟ་བར་དུ་ད་རྫ་ལུང་བྲག་རི་དེ་འདྲ་རྦད་དེ་སྐུང་བསྡད་རེད་ཟེར་གི་འདུག་ད་ལོ་བར་དུ་ཁོ་ག་རེ་བྱས་ནས་ཅིག་སྐུང་ཐུབ་པ་ཡིན་ན། ད་ལྟ་ཁོ་ཡང་བསྐྱར་དུ་ངོ་རྒོལ་བྱས་ནས་ཅིག་ཁོ་འཛིན་བཟུང་བྱས་ཡོད་དེ། ཁོ་ད་ལྟ་ད་ཁོ་ས་ཆ་ག་བ་ཡོད་མེད་འདྲ་དེའི་གནས་སྟངས་དེ་ཅིག་རྩད་ཆོད་ཀྱི་འདུག་གས། ཁོ་རང་འཛིན་བཟུང་བྱས་པ་རེད་ཟེར་དེ་དངོས་གནས་རེད་འདུག་གས། ལའོ་དུས་ཚོད་ལ་དེ་བཀྲ་ཤིས་སྒྲོལ་དཀར་ལགས། སྒྲོལ་དཀར་ལགས་ཟིག་དང་རྡོ་དཀར་ལགས་མིང་གཉིས་ཡོང་གི་འདུག་རྗེས་མ་ར་དེ་རྡོ་དཀར་རེད་ཤག་དེ་ཕལ་ཆེར་དེ་ཟིག་ཁོང་ལྟ་བ་མིན་འགྲོ་བསམ་འདུག་ཡོད། ཁོ་རང་གི་2008ལོ་འབའ་ཐང་རྫོང་གི་སྒང་རུ་ལུང་པའི་རི་མགོ་ལ་ཡ་དེ་ད་ཅིག་བོད་རང་བཙན་དགོས་ཟེར་བོད་ཡིག་དང་རྒྱ་ཡིག་གཉིས་ཆ་ཡོད་པའི་ད་ཡིག་ཆ་ད་ཅིག་འཕྲེད་དར་བྱས་ནས་ད་དུས་ཅིག་དེའི་རྗེས་ནས་བྲོས་བྱོལ་བྱེད་རྒྱུ་རེད་ཤག་བྲོས་བྱོལ་བྱས་ནས་ད་འགེབས་སྲུང་བྱས་བསྡད་ཡིན་ས་རེད། འགེབས་སྲུང་བྱེད་ཐུབ་ཡ་དེ་ག་རེ་བྱས་ནས་ཐུབ་ཡ་ནི་ཟེར་ན། སྤྱིར་བཏང་བོད་ནང་གི་ས་གནས་དེ་ཚོ་ཅིག་འབྲོག་པ་དང་ཞིང་པ་དེ་འདྲ་མང་པོ་ཡིན་དུས་ཙམ་པ་ཡང་ས་ཆ་སྟོང་པ་ག་ལ་གང་འཚམ་ཡོད། དེ་འདྲ་ཤིང་ནགས་སང་འགྲོ་སྐབས་ད་ཡིན་ན་ཡང་ནང་མི་དེ་ཚོས་ཁ་ལག་འགྲོ་དེ་རེ་དེ་རེ་སྐྱེལ་ཐུབ་ཡ་ཅིག་དུས་ཚོད་ཐུང་ཐུང་ནང་དེ་འདྲ་བྱེད་ཐུབ་ཡ་ཡོད་རེད། ཡིན་ནའི་ད་རྒྱ་ནག་གཞུང་གི་རྩད་གཅོད་མང་པོ་བྱས་ཡོང་དུས་ཙམ་པ་རྗེས་སུ་རྒྱ་ནག་གཞུང་གི་ནང་ཡོང་ནས་ད་ཁོ་ཉེས་པ་ཆེན་པོ་ཡིན་ཟེར། ཁོ་གི་འབའ་ཐང་གི་རྫོང་གི་ཤིང་གི་ཐོག་ད་ཅིག་འབར་རྫས་ཡི་ག་གི་ནག་ཉེས་ཡོད་ཟེར། འབར་རྫས་ཡི་ག་གི་ནག་ཉེས་ཡོད་ཙང་ཁོ་དེ་རེད་ཟེར། ནག་ཉེས་ཆེན་པོ་ཡིན་ཙང་ནང་མི་དང་དེ་འདྲ་སུ་གཅིག་གིས་རྒྱབ་སྐྱོར་བྱེད་ཆོག་གི་མེད་ཟེར། རོགས་སྐྱོར་འགེབས་སྲུང་སུས་བྱས་ཡིན་ན་ཉེས་པ་ཆེན་པོ་བཏང་གི་ཡིན་ཟེར། དེ་འདྲ་ནང་སྡིགས་ར་མང་པོ་ཟིག་བསྐུལ་ཤག་ཨ་ནི་ཁ་སང་ཕྱི་ཟླ་3པ་གི་ད་22བར་དུ་འགེབས་སྲུང་བྱེད་ཐུབ་པ་རེད། 22མ་དེ་ལི་ཐང་གི་རྨ་བྱ་ཐང་ལ་ཡ་དུ་བ་ནས་འཇུ་བཟུང་བྱས་ནས་ད་ལྟ་འབའ་ཐང་རྫོང་བ་སུ་རྩིས་སྤྲོད་བྱས་ཤག་ཡིན་ནའི་ད་ནི་ཁོ་རང་ཚོའི་ནང་ད་དེ་ཚོས་འབྲེལ་བ་འགྲོ་བྱེད་མ་ཕོད་ནས་དེ་འདྲ་ལྷག་བསྡད་ཡོད་ས་རེད། ཁོ་རང་ཚོའི་ས་གནས་གི་ངོ་ཅིག་རེ་སྐུལ་འགྲོ་ད་ཕྱི་རྒྱལ་ཡོད་བོད་པ་དང་ཨ་ནི་བོད་དོན་རྒྱབ་སྐྱོར་བ་དེ་ཚོས་ཅིག་གང་ཐུབ་ཐུབ་ཐུབ་ཁོ་རོགས་སྐྱོར་བྱེད་རོགས་བྱེད་ཟེར་འབོད་སྐུལ་བྱས་འགྲོ་དང་དེ་འདྲ་ཡོང་གི་འདུག་བཤད་ཡིན་ལོ། ལགས་སོ། དེ་ནས་ཡང་འབའ་ཐང་གི་སློབ་ཕྲུག་མང་པོ་ཅིག་གིས་ར་ངོ་རྒོལ་བྱས་ཡ་རེད་ཟེར། ད་ལོ་གསུམ་བཅུ་དུས་དྲན་གྱི་ཉིན་མོ་རེད་ཟེར་གི་འདུག་ཁག་ཅིག་གིས་ཟེར་ན་མ་རེད་མ་རེད། ཡང་ན་ནིང་ཡང་དཀར་མཛེས་དུ་བ་ནས་ད་2008གི་ལོ་ངོ་རྒོལ་བྱས་པ་དེ་དུས་དྲན་གྱི་སྐབས་བ་འགོ་བཙུགས་གི་ངོ་རྒོལ་བྱས་ཡ་རེད་ཟེར། ཡང་སློབ་གྲྭ་བ་མང་པོ་ཅིག་གིས་ངོ་རྒོལ་བྱས་ཡ་རེད་ཟེར། དེ་འདྲ་གནས་ཚུལ་ཐོན་སོང་། ཅིག་སློབ་གྲྭ་བ་དེ་ཚོ་ངོ་རྒོལ་བྱས་པའི་ནང་གི་ཅིག་ལ་ད་ལྟ་བར་དུ་ཅིག་སློབ་ཕྲུག་སློབ་གྲྭ་ནས་ཕྱིར་ཕུད་བཏང་པ་ཡིན་ན་ར། ཅིག་སློབ་ཕྲུག་སློབ་གྲྭ་བ་འཛིན་བཟུང་བྱས་ཡོད་ན་འདྲ། དེ་འདྲ་གི་གནས་ཚུལ་ཐོན་གྱི་འདུག་གས། ད་སློབ་གྲྭ་རང་ཡིན་མིན་ད་དེ་ངས་གསལ་བོ་ཞིག་ཞེ་དྲག་ཧ་གོ་མ་སོང་། ཡིན་ཡང་ཁ་སང་ངོ་རྒོལ་བྱས་ནས་ཉི་མ་དེ་འདི་ལོའི་ད་ལྟ་གསུམ་བཅུའི་དུས་དྲན་ཉི་མ་ཡིན་ས་རེད། ད་ནང་བཞིན་གྱི་2008གི་ལོ་ངོ་རྒོལ་བྱས་རེད་ཟེར། ངོ་རྒོལ་བྱེད་མྱོང་བྲིས་ཡོད་རེད་ཟེར་དུས་ཚོད་གནས་ཚུལ་རེད་ཤག་གསུམ་བཅུའི་དུས་དྲན་ཉི་མ་ངོ་རྒོལ་བྱས་ད་ནི་ཅང་མ་འགོར་ར་དེ་འཛིན་བཟུང་བྱས་རེད། ཁོ་རང་གཉིས་ཀྱི་གཅིག་གི་མིང་དེ་བསོད་དགའ་ལབ་འདུག་གཅིག་གི་མིང་དེ་བསྟན་ཕྲུག་ལབ་འདུག་ཁོ་རང་གཉིས་འཇུ་བཟུང་བྱས་ཚར་རེད། འཇུ་བཟུང་བྱས་ཚར་རེད། རྗེས་ནས་ད་གནས་སྟངས་དེ་ཚོ་ཡང་ག་འདྲ་ཡིན་འབྲེལ་བ་བྱེད་མ་ཐུབ་པ་དེ་འདྲ་ལྷག་བསྡད་ཡོད་པ་འགྲོ་ཡིན་ས་རེད་ལོ། ད་2008ལོ་ཁོང་གཉིས་ལས་འགུལ་སྤེལ་རེ་བྱས་འདུག་མ་གཏོགས་ཡང་གསལ་བོ་ཞིག་དེ་འདྲ་གི་ཧ་གོ་མ་སོང་ཞེས། ལགས་སོ། དེ་ནས་ད་ཉེ་ཆར་དེ་བོད་ཀྱི་བང་ཆེན་ཚགས་པར་གྱི་ནང་ང་རྒྱ་ནག་གི་དམག་དང་དེ་ནས་དྲག་ཆས་ཉེན་རྟོག་པ་མང་པོ་ཅིག་དེ་འདྲ་དམག་དང་དྲག་ཆས་ཉེན་རྟོག་པ་ཁྱེར་བའི་རླངས་འཁོར་མང་པོ་ཅིག་ད་མདོ་ཁམས་ཕྱོགས་ལ་ཡོང་གི་འདུག་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ས་ཁོངས་དེ་མོ་དེ་འདྲ་མང་པོ་ཅིག་ཐོན་གི་འདུག་ཟེར། དམག་དེ་ཚོ་ས་གནས་ག་ས་ག་བར་འགྲེམས་འཇོག་བྱེད་ཀྱི་ཡོད་མེད་དེ་གནས་ཚུལ་ཅིག་རྩད་གཅོད་འདྲ་ཐུབ་ཀྱི་འདུག་གས། ལའོ། སྤྱིར་བཏང་དམག་དེ་ཚོ་སྤྱིར་བཏང་ནམ་རྒྱུན་ད་དམག་མང་པོ་ཡོད་པ་འགྲོ་ཟིག་རེད་ཤག་དེའི་སྒང་ཁ་སང་ཁ་ཉིན་གསུམ་བཅུའི་དུས་དྲན་རྗེས་ནས་ད་ཉེ་བའི་ཆར་དུ་བ་ནས་དམག་ཧ་ཅང་མང་རུ་བཏང་ནས་ད་ནི་ཡུལ་མི་མང་པོ་གི་སེམས་འཚབ་བྱེད་དགོས་ཡ་དེ་འདྲ་རེད་ཤག་དར་རྩེ་མདོ་བརྒྱུད་ནས་ད་ནི་མི་ཉག་དང་ཉག་རོང་། དཀར་མཛེས། བྲག་འགོ་དེ་ཚོའི་སྒང་དམག་དེ་ཧ་ཅང་གི་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་གསལ་བོ་ཧ་གོ་སོང་། དེ་མིན་ས་གནས་གཞན་པ་སྒང་ཡོང་གི་ཡོད་དང་མེད་དེ་ཙམ་ཞིག་གསལ་བོ་མི་འདུག་ད་ལྟ་རང་ངས་གནས་ཚུལ་གཅིག་གོ་བ་ཡིན་ན། གསེར་རྟ་ད་དཔེ་མང་པོ་སླེབས་ཤག་ཟེར་དེ་འདྲ་གི་གནས་ཚུལ་གཅིག་འདུག་ཁོ་རང་ཚོའི་དམག་དེ་ཚོའི་ག་རེ་ལབ་དགོས། དམག་སྦྱོང་བྱས་ད་ནི་ཅིག་འཇིགས་སྐུལ་དྲུག་དེ་འདྲ་རྣམ་པ་མང་པོ་ཞིག་བཏོན་ཡོང་དུས། མི་མང་ཚང་མ་གི་ཅིག་སེམས་འཚབ་བྱེད་དགོས་ཡ་དང་། ད་དངོས་གནས་ཅིག་དམག་འཁྲུག་ཆེན་པོ་རྒྱག་ཡ་གྲ་སྒྲིག་བྱེད་དགོས་ས་རེད་ཟེར་ཡ་དང་། དེ་འདྲ་གནས་ཚུལ་ས་གནས་ནས་འགྲེལ་བརྗོད་བྱེད་ཉེན་འདུག་ད་ནང་བཞིན་2008ལོ་ད་འདི་འདྲ་ཅིག་དམག་མང་པོ་ཡོང་ནས། ཅིག་དམག་སྦྱོང་དེ་དེ་འདྲ་ཞེ་དྲག་བྱས་རེད་ཟེར། ད་ད་ལོ་ཡང་ག་རེ་ཡོང་བ་ཡིན་ན་ཟེར་ཡ་དང་། ད་ནང་བཞིན་དེ་འདྲ་དང་། ཨ་ནི་དམག་དེ་ཚོ་འབྱོར་ཡོང་བའི་ཁ་ཐུག་འདི་གནས་ཚུལ་སྐྱེ་ཉེན་དེ་ཚོ་ཡང་མི་ཉག་ལྟ་བ་ཡིན་ན་ཅིག་དགོན་པ་བསྐྱར་གསོ་བྱེད་དགོས་པ་ཡིན་ན་ཅིག་བསྐྱར་གསོ་དང་ཡང་ན་གསར་རྒྱག་ད་ནང་ཅིག་སྐུ་འགྲོ་དེ་འདྲ་བཞེངས་དགོས་པ་ཡིན་ན་རྒྱ་ནག་གཞུང་ཆོག་མཆན་ཞིག་དེ་འདྲ་མ་བྱས་རག་མི་འདུག་ཟེར་དཀའ་ངལ་ཞིག་ཡོད་ལོ། ཁོ་རང་ཚོ་ཞིག་གསུངས་འདུག་ལོ། ལགས་སོ། དེ་རིང་ང་ཚོས་རྒྱ་ནག་གཞུང་གིས་བོད་མི་མང་ལ་དྲག་གནོན་དང་གཞིས་ལུས་མི་མང་གིས་སྔར་བཞིན་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡོད། དེ་ནས་རྣམ་པ་ཚོས་ཁ་པར་བཏང་ནས་ང་ཚོའི་ལས་རིམ་འདི་མཉམ་ཞུགས་བྱེད་འདོད་ཡོད་པ་ཡིན་ན་ཁ་པར་བཏང་ཡོང་ན་ང་ཚོས་དགའ་བསུ་ཞུ་རྒྱུ་ཡིན། དེ་ནས་ཆོས་ཉིད་འོད་ཟེར་ལགས། ད་ཅིག་2008ཀྱི་ལོ་ངོ་རྒོལ་བྱས་པའི་དེའི་རྗེས་ནས་ཅིག་ཁམས་ཕྱོགས་དུ་བ་ནས་ཨ་ནེ་དེ་འདྲ་ཅིག་ག་རྡུང་རྡེག་དང་དེ་འདྲ་བྱས་ནས་བཙོན་ཁང་ནས་ད་གློད་གྲོལ་བཏང་ཚར་བའི་རྗེས་ལ་འདས་གྲོངས་སུ་གྱུར་བ་རེད་ཟེར་བོད་ཀྱི་བང་ཆེན་ཚགས་པར་ནང་ཐོན་སོང་། ཅིག་དེ་མིན་པའི་ཅིག་ད་2008ནས་ད་ལྟ་བར་དུ་ཅིག་ད་ངོ་རྒོལ་ནང་ཞུགས་པའི་འཛིན་བཟུང་ཐེབས་པ་དང་དེ་ནས་དེ་བཀག་ཉར་དང་བཙོན་ཁང་ནང་ནས་རྡུང་རྡེག་ཕོག་པའི་ནད་པ་ར་དེ་འདྲ་ཅིག་མང་པོ་ཅིག་ཡོད་ས་རེད། ཅིག་ཉེ་ཆར་ད་ཨ་ནེ་ཅིག་འདས་གྲོངས་སུ་གྱུར་བ་རེད་ཟེར་དེ་མ་གཏོགས་ཅིག་ཡང་རྡུང་རྡེག་ར་དེ་འདྲ་བཏང་ནས་ཅིག་དཀར་མཛེས་ཕྱོགས་དང་དེ་ནས་ཁམས་ཕྱོགས་ཀྱི་དུ་བ་ནས་ཅིག་མི་ལ་རྡུང་རྡེག་བཏང་བའི་རྐྱེན་གྱིས་འདས་གྲོངས་གྱུར་བའི་དེ་འདྲ་གནས་ཚུལ་ག་རེ་ག་རེ་ཐོན་གྱི་འདུག། ལགས། ད་ཉེ་བའི་ཆར་འདས་གྲོངས་བྱས་པ་དེ་ཡོད་རེད་ལགས། འཇོ་མདའ་རྫོང་གི་མཛོད་དགེ་ཤང་ཡིན་པའི་དུ་བ་ནས་བུ་ལུག་ལ་ལ་ཡ་དེ་2008མ་རེད། ཕལ་ཆེར་2009ལོ་ཡིན་བསམ་སོང་། འཇུ་བཟུང་བྱས་ཡག་ལོ་དེ། དགོན་པ་ནང་ད་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་དུས་ཙམ་པ་ངོས་ལེན་མ་བྱས་འཇུ་བཟུང་བྱས་སོང་གི་རེད། ཁོ་རང་དང་རོགས་པ་ཁ་ཤས་མཉམ་པོ་འཇུ་བཟུང་བྱས། ད་ཁོ་རང་ཧ་ལས་ཀྱི་རྡུང་རྡེག་དེ་འདྲ་བཏང་ནས་ད་རྨས་སྐྱོན་ཚབས་ཆེན་ཕོག་ད། ད་གློད་གྲོལ་བཏང་ཡིན་མདོག་མདོག་གི་མིང་ཐོག་ནས་ནང་མི་རྩིས་སྤྲད་ཤག། ནང་མི་རྩིས་སྤྲད་ནས་ད་སྨན་བཅོས་བྱེད་མ་ཐུབ་ནས་ཁ་སང་ཕྱི་ཟླ་གསུམ་པ་གི་ཏ་རིག་25ཉི་མ་དེ། 25ཉི་མ་དེ་འདས་གྲོངས་སོང་བ་རེད། ད་ནང་བཞིན་ད་ང་ད་ལྟ་ཁ་ཐུག་གསལ་བོ་ཟེར་སྐད་དྲན་མ་སོང་། དེ་ལོ་དེ་འདྲ་མང་པོ་གནས་ཚུལ་བྱུང་དགོས་ས་རེད། ལགས་སོ། དེ་ནས་ང་ཚོ་འདི་ཁ་པར་ཁག་ཅིག་ཡོང་གི་འདུག། ད་ཁ་པར་དེ་ཡང་མཚམས་འདི་ནས་ཆད་སོང་། དེ་ནས་ཆོས་ཉིད་འོད་ཟེར་ལགས། ད་བོད་ཀྱི་བང་ཆེན་ཚགས་པར་ལ་མཚོན་པ་ཡིན་ན་ཅིག་བཙན་བྱོལ་སྤྱི་ཚོགས་ནང་ཚགས་པར་ཆེ་ཤོས་དང་མགྱོགས་ཤོས་དང་། དེ་ནས་ལྷག་པར་དུ་བོད་དོན་གྱི་གནས་ཚུལ་དང་དེ་འདྲ་མང་པོ་གི་སྤེལ་གྱི་ཡོད་པའི་དེ་འདྲ་གི་ཚགས་པར་ཅིག་རེད། རྣམ་པ་ཚོ་བོད་ནང་གི་གནས་ཚུལ་དེ་མགྱོགས་པོ་ར་མང་པོ་ཅིག་རག་གི་འདུག། དེ་གནས་ཚུལ་དེ་ཚོ་ཁོང་བོད་ནང་ལོགས་ནས་ཚུར་ཡོང་གི་ཡོད་རེད་པས། ཅིག་ཡང་ཅིག་བོད་ཀྱི་གསར་འགྱུར་ལས་ཁུངས་གཞན་པ་དེ་འདྲ་གི་ཐོན་པའི་གནས་ཚུལ་དེ་ཚོ་ཚུར་ར་བོད་ཡིག་ག་བསྒྱུར་ར་ཡིན་ན་རེད། དེ་ཡང་བསྐྱར་དུ་འབྲི་དགོས་ན་བྲིས། དེ་འདྲ་ཅིག་གནས་ཚུལ་སྤེལ་གི་ཡོད་རེད། གནས་ཚུལ་འབྱུང་ཁུངས་དེ་ཚོ་ག་བ་ག་བ་ནས་ཡོང་གི་ཡོད་རེད། ལོ་དེ་ཚོ་ལ་ང་དེ་སྒང་དེ་ཚིག་གཅིག་ཞུ་བྱ་ཡོད། ཁ་སང་དེ་གསུམ་བཅུའི་དུས་དྲན་ཉི་མ་དེ་དཀར་མཛེས་ནས་ཡང་ད་ཞི་གཞོན་སྐྱེས་གཉིས་ཀྱིས་ངོ་རྒོལ་བྱས་ནས་ད་དེ་བྱས་རེད། ད་ནི་ཡང་གསུམ་བཅུའི་དུས་དྲན་ཉི་མ་རང་ཡིན་ས་རེད། ད་ཁོང་ཚོའི་མིང་ད་ནི་ས་གནས་ད་དེ་ཚོ་གསལ་བོ་ཞིག་རག་མི་འདུག་བྱ་ཡིན། ད་བང་ཆེན་གྱི་ཚགས་པར་གྱི་ནམ་རྒྱུན་གསར་འགྱུར་རག་སྟངས་དེ་ད་སྣ་ཚོགས་འགྲོ་ཟིག་རེད་ཤག། གཅིག་དེ་བོད་ནང་གི་གནས་ཚུལ་དེ་བོད་ནང་ཁ་པར་དང་དེ་འདྲ་ཁ་ཐུག་བརྒྱུད་དེ་འབྲེལ་བ་བྱེད་མཁན་གཅིག་བྱུང་གི་ཡོད་རེད། གཉིས་པ་དེ་ས་གནས་ས་གནས་ཀྱི་སོ་སོ་གི་ད་སོ་སོའི་ཕ་ཡུལ་དང་སོ་སོའི་ས་ཆ་རྒྱུས་ཡོད་ས་དེ་ཚོ་གནས་ཚུལ་དེ་སོ་སོ་མེད་འབྲེལ་བ་ཡག་ཡོད་ཙང་གནས་ཚུལ་ཡག་ཡོད་རེད། རག་གོ་རེད། ཡག་རག་ཡོང་དུས་ཙམ་པ་ཚང་མ་ང་ཚོ་ཚུར་བཏང་དགོས་རེད་ལོ། ང་ཚོ་ཚུར་བཏང་བ་དེ་ད་ནང་བཞིན་དུ་ནི་ཁྱབ་བསྒྲགས་བྱས་ནི་ཡང་ཅིག་ཕར་རྩད་གཅོད་བྱེད་དགོས་ཡག་རིགས་འདི་ག་ད་རུང་དེ་ཚུར་བཏང་ཡོང་དུས་དེ་སྒང་གནས་ཚུལ་རྣམ་པ་འགྲོ་ཅིག་གསལ་བོ་ཆགས་ཀྱི་མེད་ཡ་དེ་འདྲ་ཡོད་ན་ཡང་གནས་ཚུལ་བཏང་མཁན་དེ་ཕར་བཀའ་འདྲི་བྱས་ནི་ག་འདྲ་ག་འདྲ་ཡིན་མིན། གནས་ཚུལ་བཏང་མཁན་ཁོ་རང་དེ་སུ་ཡིན་མིན་དེ་ཚོ་ཚང་མ་གསལ་བོ་ཟིན། ད་བོད་ནང་གི་བཏང་མཁན་ཡིན་ན་ཅིག་ཁ་ཐུག་བཏང་བཞག་ཡ་མ་གཏོགས་དེ་འབྱུང་ཁུངས་ཟིག་རྒྱབ་ཡ་དེ་ཟིག་ཁག་པོ་ཆགས་གོ་རེད། དེ་འདྲ་ཡིན་ཙང་ཅིག་ཚང་མ་འགྲོ་ཟིག་སྣ་ཚོགས་འགྲོ་བྱས་ནས་འབྱུང་ཁུངས་ཡོང་དགོས་རེད་བྱས་ལོ། ལགས་སོ། དེ་ནས་ང་ཚོ་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཁ་པར་འདུག། བཀྲ་ཤིས་ལགས། ཁྱེད་རང་གི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་ཐུང་ཙམ་གསལ་བོ་ཅིག་གསུང་རོགས་གནང་། ཁྱེད་རང་དྲི་བ་དེ་ཆོས་ཉིད་འོད་ཟེར་ལགས་མ་གཏོགས་སྐུ་མགྲོན་གཞན་པ་གཉིས་ཡོད་ན་ཁོ་གཉིས་ད་ལྟ་བཞུགས་མེད། ཁྱེད་རང་གི་བསམ་ཚུལ་ཡིན་ན་རེད། དྲི་བ་ཡིན་ན་གསུང་རོགས་གནང་། ལགས་སོ། ངའི་དྲི་བ་དེ་ཆོས་ཉིད་འོད་ཟེར་ལགས་ཡིན། ལགས་སོ། དྲི་བ་ཞུ་ཡ་དེ་ཨ་ནི་ད་ད་ལྟ་བར་དུ་ང་ཚོ་རྒྱ་མི་གི་བརྙས་བཅོས་འོག་ནས་བསྡད་ནས་ད་ལོ་སྟོང་ལྷག་དེ་འདྲས་འགྲོ་ཚར་རེད། ཡིན་ན་ཡང་ད་ཅིག་བཙན་བྱོལ་བོད་གཞུང་དང་ང་ཚོས་ཨ་ནི་ཅིག་འཚེ་མེད་ཞི་བའི་ལམ་ཟེར་དེ་ནི་ད་ཨ་ནི་རྒྱུ་རང་ག་ཚོད་བསྡད་ན་ཁོ་ཚོས་ཚུར་བསམ་བློ་བཏང་ཡ་འདི་དེ་འདྲས་ཅིག་ཡོད་ས་རེད། ཨ་ནི་དེ་ལ་བཀའ་ལན་ཅིག་གནང་རོགས་གནང་ཞུ། ལགས་སོ། ཆོས་ཉིད་འོད་ཟེར་ལགས། ལགས། དྲི་བ་གསལ་བོ་ཞེ་དྲག་ཟེར་ཆགས་མ་སོང་། ང་ཚོས་འཚེ་མེད་ཞི་བ་ག་འདྲ་བྱས་ན་རྒྱ་ནག་ང་ཚོ་ཕྱིར་དྲག་གནོན་བྱེད་ཡ་དེ་འདྲ་ཤུགས་ཆེན་པོ་ཡོད་རེད། ཕལ་ཆེར་སོང་ཡིན་པ་རེད། རེད། ད་ལྟ་ང་ཚོས་འཚེ་མེད་ཞི་བ་ཇི་ཙམ་བྱས་པ་ན་བཟོད་སྒོམ་འདྲ་དེ་ཇི་ཙམ་བྱས་པ་ན་རྒྱ་ནག་གཞུང་གིས་དེ་ལ་བསམ་ཤེས་མེད་པར་དྲག་གནོན་བྱེད་རྒྱུ་དེ་ཇེ་སྡུག་ར་ཇེ་སྡུག། ད་ང་ཚོ་ཅིག་ཐབས་ཤེས་ར་ག་རེ་ར་ཅིག་ཡོད་རེད་ཟེར། ད་ཧ་ལམ་དེ་ཡིན་པ་ཡོད་བསམ་སོང་། ཨ་ལེ་ལོ། ད་དྲི་བ་དེ་ཆེན་པོ་རེད། ཡིན་ན་ད་ནི་ང་ཚོའི་བོད་མི་མང་ཚང་མ་གི་ག་རེ་བསམ་དགོས་རེད་ཟེར་དུས་དེ་བོད་མི་མང་ཚང་མ་གི་གཙོ་བོ་དེ་རྒྱ་ནག་མཉམ་པོར་དེ་ཞི་འགྲིག་ཡོང་ཡག་ཐབས་ཤེས་དེ་འཚེ་མེད་ཞི་བ་གང་ཐུབ་ཐུབ། འཚེ་མེད་ཞི་བ་མ་བྱུང་བ་དེ་ནི་ཅིག་འཇིགས་སྐུལ་དང་དེ་རིགས་ཅིག་མང་པོ་བྱེད་དགོས་བྱུང་བ་ཡིན་ན་གང་ཐུབ་མི་མང་བརྡབ་གསིག་ཐེབས་ཡ་རེད། དེ་ཡིན་ཙང་ཁོ་གཙོ་བོ་དེ་འཚེ་མེད་ཞི་བ་རང་གི་ལམ་ནས་ཅིག་གང་ཐུབ་ཐུབ་བྱེད་ཐུབ་ཡག་གི་རེ་བ་ད་སྔ་བར་དུ་བརྒྱབ་པ་རེད་ལ། མ་འོངས་པ་ད་དེ་རང་བརྒྱབ་ནས་འགྲོ་དགོས་ཡ་རེད་བསམ་འདུག་མ་གཏོགས་ང་དེ་སྒང་ཞིག་ཞིག་སྐད་བཤད་ཡ་མེད་ལགས། ལགས་སོ། དེ་ནས་ད་ལྟ་ བལ་ཡུལ་ཁ་པར་ཅིག་ཡོད་ད་ཡང་ཁ་པར་དེ་ཆད་ཆད་པ་འདྲ། ད་ཅིག་མདོ་ཁམས་ཕྱོགས་གཅིག་པོ་ར་མ་རེད། ད་2008་ནས་ད་ལྟ་བར་དུ་ད་བོད་ས་ཡོངས་རྫོགས་ཀྱི་ངོ་རྒོལ་ཅིག་བྱས་དང་བྱེད་བཞིན་པ་རེད། ད་རྒྱ་ནག་གཞུང་གི་ཁྱབ་བསྒྲགས་ར་དེ་འདྲ་ནང་བལྟས་ཡོང་པ་ཡིན་ན་2008་ཀྱི་ངོ་རྒོལ་རྗེས་སུ་ད་རྦད་དེ་བོད་ལ་ཞི་བདེ་ལྷིང་འཇགས་ཡོད་པ་དང་། དེ་ནས་བོད་མི་མང་ཉུང་ཤས་ཅིག་མ་གཏོགས་དེ་ཏང་ཀྲུང་དབྱང་དང་རྦད་དེ་ད་རྒྱལ་ཁབ་བ་དགའ་ཞེན་ཡོད་པའི་དེ་འདྲ་དྲིལ་བསྒྲགས་མང་པོ་ཅིག་བྱེད་ཀྱི་འདུག་ད་རྣམ་པ་ཚོ་ཅིག་བང་ཆེན་ཚགས་པར་གྱི་བོད་སྤྱི་ཡོངས་ཀྱི་གནས་ཚུལ་མང་པོ་ཅིག་འདི་འདྲ་སྤེལ་ཡོང་དུས་ཆོས་ཉིད་འོད་ཟེར་ལགས་ཁྱེད་རང་གིས་ད་རྩོམ་སྒྲིག་ལས་རོགས་ཅིག་གི་ངོས་ནས་བལྟས་པ་ཡིན་ན་2008་ནས་ད་ལྟ་བར་དུ་ཅིག་བོད་སྤྱི་ཡོངས་ཀྱི་གནས་སྟངས་དེ་ཞི་བདེ་བརྟན་ལྷིང་ཡག་རེ་ཕྱིན་འདུག་ཅིག་2008་ནས་ད་ལྟ་བར་དུ་ཅིག་སྡུག་རེ་སོང་མེད་ན་ཅིག་2008་ཀྱི་དྲག་གནོན་གྱི་སྐབས་དེ་ག་ནང་བཞིན་ཅིག་གནས་འདུག་བསམ་གྱི་འདུག་ལའོ། ད་དེ་ཁ་ཐུག་མིག་གི་ལྟ་ས་2008་ནང་བཞིན་རྡུང་རྡེག་དེ་ཙམ་བཏང་གི་ཡོད་མ་རེད། ཡིན་ན་ད་གནས་སྟངས་སྡུག་རུ་འགྲོ་ཡོད་རེད། 2008་དང་ཡང་ན་2008་ཀྱི་སྔོན་དུ་བ་ཅིག་མི་མང་དེ་ཚོ་འདུ་འཛོམས་དམིགས་བསལ་གྱི་གནས་ཚུལ་གལ་མེད་ཡ་ཡིན་ན་འདུ་འཛོམས་དེ་རེ་དེ་རེ་བྱེད་ཡ་གི་རང་དབང་ལ་ཡོད་རེད། ད་ཅིག་དགོན་པ་རྒྱག་ཡ་དང་བླ་མ་གི་གསུང་ཆོས་གསུང་ཡ། ད་ནང་བཞིན་ཅིག་མི་མང་ཁོ་རང་ཚོ་མཉམ་པོ་ཚོགས་འདུ་ཚོགས་ཡ་ལ་སོགས་ལ་སོགས་པའི་ཅིག་མང་པོ་ཟིག་བྱེད་ཡ་གི་ཅིག་ཚུར་འཛོམས་ཡ་གཅིག་པུ་ལས་ཅིག་ཆོག་མཆན་མང་པོ་ཞུ་དགོས་ཡ་དེ་འདྲ་ཡོད་མ་རེད། དེང་སང་འགྲོ་ཡིན་ན་དེ་འདྲ་མེད་ཙང་དེའི་སྐབས་འགྲོ་ཡིན་ན་ཅིག་ངོ་རྒོལ་བྱེད་དུས་ཙམ་པ་མི་མང་ཟིག་འཛོམས་ཐུབ་ཡ་གི་གནས་བབ་དེ་བྱུང་དགོས་རེད། ཁ་སང་དེ་རིང་ཡིན་ན་དེ་ལས་ཛ་དྲག་ཆགས་བསྡད་པ་རེད་མ་གཏོགས་ཡག་རུ་འགྲོ་ཡོད་མ་རེད། རྦད་དེ་མི་ཁ་ཤས་གཉིས་གསུམ་དེ་འདྲ་ཅིག་མཉམ་པོ་འདུ་འཛོམས་ཅིག་དོན་དག་ཟིག་འདུག་བསམ་ནས་འདུ་འཛོམས་བྱེད་ཀྱི་ཡོད་ན་རྒྱ་ནག་གི་སྲུང་བསྡད་ཡ་དང་། དེ་ནས་ད་ཅིག་འགྲོ་སྐྱོད་བྱེད་བསྡད་ཡ་དང་། ཅིག་ཡ་མ་ཅིག་འགྲོ་དགོས་ན་ཆོག་མཆན་མང་པོ་ཞུ་དགོས་ཡ། ད་ཅིག་གནས་སྟངས་ག་རེ་བྱས་ན་ལས་ཀ་ག་རེ་བྱས་ན་དང་པོ་དེ་རྒྱ་ནག་ཅིག་ཞེ་པོ་བསྟུན་བསྡད་དགོས་ཡ་དང་བསྟུན་ན་བསྡད་ན་ནི་ཁོ་ཅིག་ཆོག་མཆན་མ་རག་ག་དེ་འདྲ་གི་གནས་ཚུལ་མང་པོ་ཞིག་བྱུང་གི་ཡོད་ཙང་ཅིག་ལས་ཀ་ག་རེ་བྱས་ན་ཛ་དྲག་ར་དང་ཅིག་སྟབས་མ་བདེ་བ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལོ། ལགས་སོ། དེ་ནས་ང་ཚོ་རྡ་རམ་ས་ལ་ཐུབ་བསྟན་ལགས་ཀྱི་ཁ་པར་བརྒྱུད། ཐུབ་བསྟན་ལགས་ད་ཁྱེད་རང་སྐར་མ་ཕྱེད་ཀ་ཏག་ཏག་ཡོད། ཁྱེད་རང་གི་བསམ་ཚུལ་ཐུང་ཙམ་ཅིག་གསུང་རོགས་གནང་། ཐུགས་རྗེ་གནང་། ང་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ང་རྡོ་རྗེ་ཚེ་བརྟན་ལགས་ཡ་ཞུ་ཡ་ཡིན། ཧེ་ལོ། གསན་གྱི་འདུག་གས། ལགས་སོ། ལོ། ཁ་སང་ང་འདི་ཞུ་ཡ་ཡིན། ད་ལྟ་ང་རང་ཚོ་ཕ་ནས་རླུང་འཕྲིན་ནང་ནས་བོད་ཀྱི་ད་ལྟ་ཞི་བའི་ངོ་རྒོལ་གནང་བའི་སྒང་ལ་ཡ་དགེ་འདུན་ཚོ་རེད། མི་མང་ཚོ་གི་པར་དེ་འདྲ་བསྟན་གནང་འདུག་དེ་མ་འོངས་པ་ལ་གསལ་བོ་བསྟན་མ་རོགས་གནང་ཟེར་འབོད་སྐུལ་ཞུ་ཡ་གཅིག་ཡིན། འདི་དང་ཨ་ནི་ད་ལྟ་ལྷག་པར་འདི་གོང་དེ་ལ་ཡ་བོད་ནས་གསར་འགྱུར་ལས་སྟངས་དེ་ཚོ་ག་འདྲས་སླེབས་དགོས་ཟེར་དེ་འདྲས་བཀའ་གནང་གི་འདུག་དེ་ཚོའི་ཐོག་ལ་ཏོག་ཙམ་གཟབ་གཟབ་གནང་གལ་ཆེན་པོ་ ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱ་གར་རྡ་རམ་ས་ལའི་བོད་ཀྱི་བང་ཆེན་ཚགས་པར་ཁང་གི་རྩོམ་སྒྲིག་ལས་རོགས་ཆོས་ཉིད་འོད་ཟེར་ལགས་དང་། དེ་ནས་ཀིརྟི་བྱེས་པ་གྲྭ་ཚང་གི་གསར་འགོད་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས། ད་ག་ནང་བཞིན་གྱི་2008་ལོའི་ངོ་རྒོལ་ལ་ཞུགས་མཁན་བླ་བྲང་གྲྭ་བ་འཇམ་དབྱངས་སྦྱིན་པ་ལགས་རེད། རྣམ་པ་ཚང་མ་ལོ་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་པཎ་ཆེན་སྐུ་ཕྲེང་11་པ་གར་སོང་ཆ་མེད་དུ་གྱུར་ནས་ལོ་15་འཁོར་གྱི་ཡོད་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བློ་འཚབ་དང་དོ་སྣང་བྱེད་ཀྱི་ཡོད་པ་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་སང་ཉིན་ཕྱི་ཚེས་14་དེ་སྔ་ལོ་སྐྱེ་རྒུ་མདོ་ས་འགུལ་བརྒྱུད་ནས་ལོ་1་འཁོར་བའི་དུས་དྲན་ཡིན་པ་དང་། དེར་བརྟེན་སང་ཉིན་ནས་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ནང་དུ་དུས་དྲན་སྲུང་བརྩི་བྱེད་པའི་གློག་བརྙན་ཞིག་སྟོན་གྱི་ཡོད་པ་དེའི་དུས་ཚོད་སོགས་ལ་གཟིགས་རོགས་གནང་། པའི་སྐྱེ་རྒུ་མདོའི་ས་ཡོམ་གྱི་དངོས་བྱུང་གློག་བརྙན་དེ་ཉམས་ཉེན་ནང་གི་རེ་བ། ཚེས་14་ཉིན་ཏེ་རེས་གཟའ་ཕུར་བུའི་ཉིན་བོད་ནང་གི་ཞོགས་པའི་ཆུ་ཚོད་8་པ་ནས་10་པའི་བར་དང་། རྒྱ་གར་གྱི་ཞོགས་པའི་ཆུ་ཚོད་5་དང་ཕྱེད་ཀ་ནས་7་དང་ཕྱེད་ཀའི་བར་སྟོན་རྒྱུ་ཡིན། ཚེས་17་ཉིན་ཏེ་གཟའ་ཉི་མའི་ཉིན་ཐེངས་གཉིས་པར་སྟོན་འཆར་ཡོད་པར། བོད་ནང་གི་མཚན་གུང་གི་ཆུ་ཚོད་12་ནས་སྔ་དྲོའི་ཆུ་ཚོད་2་པའི་བར་དང་། དེ་རྗེས་དགོང་མོའི་ཆུ་ཚོད་7་པ་ནས་9་པའི་བར་ཡིན། དེ་རྒྱ་གར་གྱི་དགོང་མོའི་ཆུ་ཚོད་9་དང་ཕྱེད་ཀ་ནས་11་དང་ཕྱེད་ཀའི་བར་དང་། ཕྱི་དྲོའི་ཕྱག་ཚོད་4་དང་ཕྱེད་ཀ་ནས་6་དང་ཕྱེད་ཀའི་བར་ཡིན། ཚེས་18་དེ་གཟའ་ཟླ་བའི་ཉིན་བོད་ནང་གི་ཞོགས་པའི་ཆུ་ཚོད་7་པ་ནས་9་པའི་བར་དང་། རྒྱ་གར་གྱི་ཞོགས་པའི་ཆུ་ཚོད་4་དང་ཕྱེད་ཀ་ནས་6་དང་ཕྱེད་ཀའི་བར་སྟོན་རྒྱུ་ཡིན། དེ་དོན་དགོངས་འཇགས་ཡོད་པ་འཚལ། ལགས་སོ། དེ་ནས་ད་རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་དེ་མཉམ་ཞུགས་བྱས་པ་དེ་ངས་བཀའ་དྲིན་ཆེ་ཞུ་རྒྱུ་དང་། ཡང་ང་ཚོ་རྫོགས་ཆེན་ཕྱོགས་གླིང་དགེ་ལས་ཚོགས་པས་བསྐུར་བའི་སྙིང་རྗེ་རང་གཟུགས་ཟེར་བའི་འཁོར་སྡེར་གཅིག་དང་། དེ་ནས་བླ་བྲང་བཀྲ་ཤིས་འཁྱིལ་བའི་གྲྭ་མང་སྐུ་ཚབ་ཚན་ཆུང་གིས་བསྐུར་བའི་ལྕགས་ཕོ་སྟག་གི་ལོའི་ཡུལ་ཤུལ་གནོད་ཐེབས་ས་འགུལ་ཞེས་པའི་འཁོར་སྡེར་གཉིས་ཡོད་པ་ང་ཚོ་ཚང་མ་འཕྲོད་སོང་། དེ་ནས་ང་ཚོས་འོས་འཚམ་གྱི་དུས་ཚོད་ཞིག་འདི་སྟོན་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན། ད་ཅི་གོང་དེ་ཁ་པར་བཏང་མཁན་དེ་གི་ཅིག་པར་ལེན་སྟངས་ར་དེ་འདྲའི་གོང་ནས་ཅིག་སོ་པར་དེ་བོད་ནས་བསྐུར་མཁན་དང་ང་ཚོ་བསྐུར་མཁན་གསལ་བོ་མེད་པ་ཡིན་པ་ཡིན་ན་ཅིག་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དེ་གསལ་བོ་བཟོ་ཐུབ་ར་དེ་འདྲ་གི་འཕྲུལ་རིག་ལག་རྩལ་ད་ལྟ་ཡིན་ན་ཡར་རྒྱས་དེ་ཙམ་སོང་མེད་ཙང་ང་ཚོ་རྩ་བ་ནས་མ་གཞི་ཁོ་རང་གསལ་བོ་མེད་པ་དེ་ང་ཚོ་བཟོ་ཐུབ་མི་འདུག་དྲི་བ་ཅིག་འདྲི་སྟངས་ཐོག་ནས་གསུངས་སོང་། དེ་ཡང་ཅིག་ད་དྲི་བ་དྲི་སྟངས་ཡིན་ན་ལན་རྒྱག་སྟངས་ཀྱི་ཐོག་ནས་དེ་ཡང་ལྟ་ཚུལ་དང་བསམ་ཚུལ་མ་འདྲ་བ་ཡོད་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ།